གཟིགས་མོ་བ་རྣམ་པ་ཁྱེད་ཚོ་བདེ་མོ། དེ་རིང་ནི་བོད་ཟླ་7པའི་ཚེས་14དང་ཕྱི་ཟླ་9པའི་ཚེས་6གཟའ་སྤེན་པ་ཡིན། ཁྱེད་རྣམ་པས་འབའ་ཐང་བོད་སྐད་གསར་འགྱུར་གཟིགས་པ་ལ་དགའ་བསུ་ཞུ། གཤམ་དུ་གཟའ་འཁོར་གཅིག་གི་ནང་དོན་གནད་བསྡུས་ལ་གཟིགས་རོགས། སྲིད་གྲོས་སྐབས་13པའི་འབའ་ཐང་རྫོང་ཨུ་ཡོན་ལྷན་ཁང་གིས་རྒྱུན་ཨུ་ཡི་གྲོས་ཚོགས་ཐེངས་24པ་འཚོགས་པ། འབའ་ཐང་རྫོང་གིས་སྡེ་ཚན་མང་པོས་མཉམ་འབྲེལ་བྱས་ནས་གཙོ་གནད་གནས་ཡུལ་གྱི་ཁྲིམས་འགལ་དཔེ་སྐྲུན་དངོས་པོ་ལ་ཆེད་དོན་ཞིབ་བཤེར་བྱས་པ། འབའ་ཐང་རྫོང་བྱིས་གསོ་ཁང་གིས་སློབ་མ་གསར་པའི་ལུས་པོ་བརྟག་དཔྱད་བྱེད་པའི་ལས་དོན་བདེ་བླག་ངང་ལེགས་གྲུབ་བྱུང་བ། སྲིད་གྲོས་སྐབས་13པའི་འབའ་ཐང་རྫོང་ཨུ་ཡོན་ལྷན་ཁང་གིས་རྒྱུན་ཨུ་ཡི་གྲོས་ཚོགས་ཐེངས་24པ་འཚོགས་པ། གཤམ་དུ་ནང་དོན་ཞིབ་ཕྲ་ལ་གཟིགས་རོགས། ཟླ་9པའི་ཚེས་1ཉིན། སྲིད་གྲོས་སྐབས་13པའི་འབའ་ཐང་རྫོང་ཨུ་ཡོན་ལྷན་ཁང་གིས་རྒྱུན་ཨུ་ཡི་གྲོས་ཚོགས་ཐེངས་24པ་ཚུགས་ནས་རྫོང་ཁོངས་དམ་ཟབ་ཅན་གྱི་སྨན་བཅོས་ཐུན་མོང་སྒྲིག་གཞི་ཡི་འཛུགས་སྐྲུན་ལས་དོན་ལ་ཆེད་དོན་གྲོས་མོལ་བྱས་པ་རེད། རྫོང་སྲིད་གྲོས་ཀྱི་ཀྲུའུ་ཞི་ཏང་ཙུའུ་ཧྲུའུ་ཅི་ཟླ་བ་ཚེ་རིང་གིས་ཚོགས་འདུའི་གཙོ་སྐྱོང་གནང་བ་དང་འབྲེལ་གསུང་བཤད་གནང་། ཚོགས་འདུའི་སྔོན་ལ་རྫོང་སྲིད་གྲོས་ཀྱི་ཀྲུའུ་ཞི་གཞོན་པ་ཧུའུ་མིང་ཧུང་གིས་རྫོང་སྲིད་གྲོས་ཀྱི་རྒྱུན་ལས་ཨུ་ཡོན་དང་ཨུ་ཡོན་དང་ལས་ཁུངས་ཀྱི་ལས་བྱེད་པ་ཁག་ཅིག་སྒྲིག་འཛུགས་བྱས་ཏེ། རྫོང་སྨན་བཅོས་འགན་སྲུང་ཅུས་དང་རྫོང་འཕྲོད་བསྟེན་བདེ་ཐང་ཅུས། རྫོང་ཁོངས་སྨན་བཅོས་ལས་ཁུངས་བཅས་སུ་དམ་ཟབ་ཅན་གྱི་སྨན་བཅོས་ཐུན་མོང་སྒྲིག་གཞི་ཡི་འཛུགས་སྐྱོང་ལ་ཆེད་དོན་བརྟག་དཔྱད་ཞིབ་འཇུག་བྱས་ཏེ། ལས་ཁུངས་ཁག་གིས་ཐོན་ཁུངས་བསྡུ་སྒྲིལ་དང་ཞབས་ཞུ་མཐུན་སྦྱོར། སྲིད་ཇུས་དོན་འཁྱོལ་སོགས་ཐད་ཀྱི་གནས་ཚུལ་དངོས་ཤེས་རྟོགས་ཞིབ་ཕྲ་བྱས་པ་རེད། ཚོགས་འདུ་ཡིས་སྲིད་གྲོས་སྐབས་13པའི་རྒྱུན་ལས་ཨུ་ཡོན་ལྷན་ཁང་གིས་གྲོས་ཚོགས་ཐེངས་24པའི་གྲོས་རིམ་ལ་གྲོས་གཞི་དང་གྲོས་འཆམ་བྱུང་བ་དང་། ཞི་ཅིན་ཕིང་གིས་བོད་རང་སྐྱོང་ལྗོངས་ཏང་ཨུ་དང་སྲིད་གཞུང་གི་ལས་དོན་སྙན་ཞུ་བྱེད་སྐབས་ཀྱི་མཛུབ་སྟོན་གལ་ཆེན་གྱི་དགོངས་དོན་དང་། ཀྲུང་གུང་ཀྲུང་དབྱང་ཆབ་སྲིད་ཅུས་ཀྱི་ཚོགས་འདུ་ཡི་དགོངས་དོན། ཞི་ཅིན་ཕིང་གིས་ཧྲན་ཤིས་སུ་རྟོག་ཞིབ་བྱེད་སྐབས་ཀྱི་མཛུབ་སྟོན་དགོངས་དོན། ཀྲུང་དབྱང་གྲོང་ཁྱེར་ལས་དོན་ཚོགས་འདུ་ཡི་དགོངས་དོན་བཅས་བརྒྱུད་བསྒྲགས་དང་སློབ་སྦྱོང་བྱས་པ་དང་། རྫོང་མི་དམངས་སྲིད་གཞུང་གིས་རྫོང་ཁོངས་དམ་ཟབ་ཅན་གྱི་སྨན་བཅོས་ཐུན་མོང་སྒྲིག་གཞི་ཡི་འཛུགས་སྐྱོང་ལས་དོན་སྤེལ་བའི་གནས་ཚུལ་སྐོར་གྱི་བརྡ་ཁྱབ་ཉན་པ་རེད། ཚོགས་ཞུགས་མི་སྣ་ཡིས་རྫོང་ཁོངས་དམ་ཟབ་ཅན་གྱི་སྨན་བཅོས་ཐུན་མོང་སྒྲིག་གཞི་ཡི་འཛུགས་སྐྱོང་ལས་དོན་ལ་དམིགས་ནས་བསམ་འཆར་དང་ཐབས་ཇུས་བཏོན། ཚོགས་འདུ་ཡིས་ད་དུང་མི་དོན་དོན་དག་ལ་ཞིབ་འཇུག་བྱས་པ་རེད། ཚོགས་འདུ་ཡིས་དམ་ཟབ་ཅན་གྱི་སྨན་བཅོས་ཐུན་མོང་སྒྲིག་གཞི་འཛུགས་སྐྱོང་གི་དོན་སྙིང་གལ་ཆེན་ལ་ངོས་འཛིན་གང་ལེགས་བྱ་དགོས། རྫོང་སྲིད་གྲོས་ཀྱིས་ལས་དོན་འདི་ད་ལོ་ཡི་གཙོ་གནད་གྲོས་མོལ་དང་གྲོས་གཞི་ཡི་གྲལ་དུ་བཞག་ནས། དམངས་གཙོའི་ལྟ་སྐུལ་དང་གྲོས་མོལ་གསེད་བཀྲོལ་བྱས་པ་བརྒྱུད། རང་རྫོང་གི་སྨན་བཅོས་ཐུན་མོང་སྒྲིག་གཞི་ཡི་འཛུགས་སྐྱོང་ལ་ཕན་འབྲས་དེ་བས་ཆེན་པོ་ཡོང་བར་ཐུན་མོང་ཐོག་སྐུལ་འདེད་གཏོང་དགོས་པའི་བླང་བྱ་བཏོན་པ་རེད། ཚོགས་འདུ་ཡིས་གནད་ལ་འཁེལ་བའི་ལྟ་ཞིབ་དེ་སྔར་བས་གཏིང་ཟབ་ཏུ་གཏོང་དགོས། གྲོས་མོལ་གྱི་ལམ་སྲོལ་དེ་སླར་ཡང་གསར་གཏོད་བྱེད་དགོས། ལྟ་སྐུལ་དོན་འཁྱོལ་དེ་སླར་ཡང་ནུས་ཤུགས་ཆེ་རུ་བཏང་ནས། རྣམ་པ་སྣ་ཚོགས་ཀྱི་དམངས་གཙོའི་ལྟ་སྐུལ་བྱེད་ཤུགས་ཆེ་རུ་བཏང་སྟེ། གྲོས་མོལ་གྱི་གྲུབ་འབྲས་ཕན་ནུས་ལྡན་པའི་སྒོ་ནས་སྨན་བཅོས་ཐུན་མོང་སྒྲིག་གཞི་འཛུགས་སྐྱོང་གི་ཕན་འབྲས་དེ་དམངས་ལ་ཕན་པ་ཐོབ་ཏུ་འཇུག་དགོས་པའི་ནན་བཤད་གནང་བ་རེད། རྫོང་ཨུ་རྒྱུན་ཨུ་རྫོང་དཔོན་གཞོན་པ་ཀྲང་ལི་དང་། རྫོང་དམངས་ཆེན་རྒྱུན་ཨུ་ཀྱི་ཀྲུའུ་རེན་གཞོན་པ་ཝང་ཅན་གདན་ཞུ་ལྟར་ཚོགས་འདུ་ལ་ཞུགས། རྫོང་སྲིད་གྲོས་ཀྱི་ཀྲུའུ་ཞི་གཞོན་པ་ཧུའུ་མིང་ཧུང་ཚོགས་འདུ་ལ་ཞུགས། རྒྱུན་ལས་ཨུ་ཡོན་མིན་པའི་སྲིད་གྲོས་གཞུང་ལས་ཁང་དང་ཆེད་དོན་ཨུ་ཡོན་ལྷན་ཁང་གི་འགན་འཁུར་བ། དེ་བཞིན་རྫོང་སྲིད་གཞུང་གཞུང་ལས་ཁང་དང་འཕྲོད་བསྟེན་ཅུས། སྨན་བཅོས་འགན་སྲུང་ཅུས། རྫོང་མི་དམངས་སྨན་ཁང་། གྲོང་པའི་སྨན་ཁང་། བུད་མེད་དང་བྱིས་པའི་བདེ་སྲུང་སྨན་ཁང་། ནད་འགོག་ལྟེ་གནས་སོགས་སྡེ་ཚན་གྱི་འགན་འཁུར་བ་གདན་ཞུ་ལྟར་ད་ཐེངས་ཀྱི་ཚོགས་འདུ་ལ་ཟུར་ཞུགས་གནང་བ་རེད། གོང་གི་གསར་འགྱུར་ནི་ངེད་བརྙན་འཕྲིན་ཁང་ནས་སྤེལ། འབའ་ཐང་རྫོང་གིས་སྡེ་ཚན་མང་པོས་མཉམ་འབྲེལ་བྱས་ནས་གཙོ་གནད་གནས་ཡུལ་གྱི་ཁྲིམས་འགལ་དཔེ་སྐྲུན་དངོས་པོ་ལ་ཆེད་དོན་ཞིབ་བཤེར་བྱས་པ། གཤམ་དུ་ནང་དོན་ཞིབ་ཕྲ་ལ་གཟིགས་རོགས། ཟླ་9པའི་ཚེས་2ཉིན། འབའ་ཐང་རྫོང་ཨུའི་དྲིལ་བསྒྲགས་པུའུ་ཡིས་རྫོང་རིག་གནས་ཡུལ་སྐོར་ཅུས་དང་རྫོང་སྤྱི་བདེ་ཅུས་བཅས་དང་མཉམ་འབྲེལ་བྱས་ནས་ཆེད་དོན་ཞིབ་བཤེར་ཚོགས་ཆུང་བཙུགས་ཏེ། རྫོང་ཡོངས་ཀྱི་ཁྱབ་ཁོངས་སུ་ཁྲིམས་འགལ་དཔེ་སྐྲུན་དངོས་པོ་ཡི་སྤྱི་བདེ་ཞིབ་བཤེར་བྱེད་སྒོ་སྤེལ་ནས། ཁ་པར་ཚོང་ཁང་དང་དམངས་སྲོལ་མཁོ་ཆས་ཚོང་ཁང་། སློབ་གྲྭའི་མཐའ་འཁོར་གྱི་ཚོང་ཁང་དང་། དེ་བཞིན་KTVསོགས་གཙོ་གནད་གནས་ཡུལ་ལ་ཁྱོན་ཡོངས་ནས་ཞིབ་བཤེར་བྱས་པ་རེད། བྱ་སྤྱོད་སྤེལ་རིང་ཁྲིམས་འཛིན་མི་སྣ་ཡིས་གཙོ་གནད་གནས་ཡུལ་སྣ་ཚོགས་སུ་གཏིང་ཟབ་ཏུ་ཕྱིན་ནས། ལོངས་སྤྱོད་དང་འདོད་བློ། གཏོང་ཤུགས་སོགས་ཁྲིམས་འགལ་ནང་དོན་འདུས་པའི་དཔེ་དེབ་དང་ཚགས་པར། སྒྲ་བརྙན་ཐོན་རྫས། གློག་རྡུལ་དཔེ་སྐྲུན་དངོས་པོ་སོགས་ཕྱིར་ཚོང་དང་ཁྱབ་སྤེལ་བྱས་པའི་གནས་ཚུལ་ཡོད་མེད་ལ་དམིགས་ནས་ཞིབ་བཤེར་ཞིབ་ཕྲ་བྱས་པ་རེད། ལས་དོན་མི་སྣས་ད་དུང་ཁ་པར་ཚོང་ཁང་གི་སྒྲིག་སྦྱོར་མཉེན་ཆས་དང་ཕབ་ལེན་ནང་དོན་ལ་རེ་རེ་བཞིན་ཞིབ་བསྡུར་བྱས་པ་མ་ཟད། KTVརོལ་དབྱངས་མཛོད་ཀྱི་སྒྲིག་སྲོལ་དང་མཐུན་པའི་རང་བཞིན་ལ་མ་ལག་གིས་ཞིབ་བཤེར་བྱས་པ་རེད། སློབ་གྲྭའི་མཐའ་འཁོར་གྱི་ཚོང་ཁང་དུ་ཞིབ་བཤེར་ཚོགས་ཆུང་གིས་ཉེན་སྲུང་བདག་པོ་རྣམས་ལ་ལོ་ན་མ་སོན་པའི་མི་ལ་དཔེ་སྐྲུན་དངོས་པོ་ངན་པ་བཙོང་རྒྱུར་གཏན་འགོག་བྱས་ནས། གཞོན་ནུ་ལོ་ཆུང་བདེ་བླག་ངང་འཚར་ལོངས་ཡོང་བའི་ཁོར་ཡུག་ཐུན་མོང་ཐོག་སྲུང་སྐྱོང་བྱེད་དགོས་པའི་དམིགས་བསལ་དྲན་སྐུལ་བྱས་པ་རེད། ད་ཐེངས་ཀྱི་མཉམ་འབྲེལ་བྱ་སྤྱོད་ནང་ཁྱོན་བསྡོམས་པ་ཉེན་སྲུང་བྱ་ཡུལ་20ལྷག་ཙམ་ལ་ཞིབ་བཤེར་བྱས་པ་དང་། ཁྲིམས་འགལ་དཔེ་སྐྲུན་དངོས་པོ་མ་རྙེད། གང་ལྟར་རྗེས་མར་འབའ་ཐང་རྫོང་གིས་རྒྱུན་གཏན་སྐོར་ཞིབ་དང་ཆེད་དོན་ཁྲ་འབྲུག་གཉིས་ཟུང་འབྲེལ་བྱེད་པའི་ཡུན་རིང་པོ་བའི་ལྟ་སྐུལ་དོ་དམ་ལམ་སྲོལ་འཛུགས་པ་དང་འཐུས་ཚང་དུ་བཏང་ནས། རིག་གནས་ཁྲོམ་ར་བའི་དོ་དམ་ལ་མུ་མཐུད་ཤུགས་སྣོན་བརྒྱབ་སྟེ། བདེ་ཐང་དང་ཤེས་དཔལ། འཆམ་མཐུན་བཅས་ཀྱི་སྤྱི་ཚོགས་རིག་གནས་ཀྱི་ཁོར་ཡུག་ཧུར་ཐག་གཏོད་རྒྱུ་ཡིན་པ་རེད། གོང་གི་གསར་འགྱུར་ནི་ངེད་བརྙན་འཕྲིན་ཁང་ནས་སྤེལ། འབའ་ཐང་རྫོང་བྱིས་གསོ་ཁང་གིས་སློབ་མ་གསར་པའི་ལུས་པོ་བརྟག་དཔྱད་བྱེད་པའི་ལས་དོན་བདེ་བླག་ངང་ལེགས་གྲུབ་བྱུང་བ། གཤམ་དུ་ནང་དོན་ཞིབ་ཕྲ་ལ་གཟིགས་རོགས། ཟླ་9པའི་ཚེས་2ཉིན། འབའ་ཐང་རྫོང་ཞིང་གསོ་ཁང་གིས་2025་རིམ་པའི་སློབ་མ་གསར་པ་རྣམས་རྫོང་བུད་མེད་འཆར་འགོད་ཞབས་ཞུ་ལྟེ་གནས་སུ་བདེ་ཐང་ལྟ་བཤལ་བདེ་བླག་ངང་ལེགས་གྲུབ་བྱུང་བ་རེད། ད་ཐེངས་ཀྱི་ལུས་པོ་ལྟ་བཤལ་བྱེད་པའི་དམིགས་ཡུལ་ནི་བྱིས་པའི་ལུས་ཕུང་གནས་ཚུལ་ཕྱོགས་ཡོངས་ནས་ཤེས་རྟོགས་བྱས་ནས། བྱིས་པ་བྱིས་གསོ་ཁང་དུ་བསྡད་རིང་བདེ་བླག་ངང་འཚར་ལོངས་ཡོང་བ་ལ་འགན་ལེན་ནུས་ལྡན་མཁོ་འདོན་བྱ་རྒྱུ་དེ་རེད། ལུས་བཤལ་གྱི་ཡུལ་དངོས་སུ་སྨན་དོན་མི་སྣ་ཡིས་ལས་སྒོ་ཁ་གསལ་བྱས་ནས། བྱིས་པའི་ལུས་པོའི་མཐོ་ཚད་དང་ལྗིད་ཚད། སྙིང་། གློ་བ། སོ་རུས་སོགས་ལ་རྒྱུན་སྲོལ་གྱི་ལྟ་བཤལ་བྱས་པ་མ་ཟད། ད་དུང་ཁྲག་གི་རྒྱུན་སྲོལ་སོགས་ཚོད་ལྟ་ཁང་གི་ཞིབ་དཔྱད་ཀྱང་བྱས་པ་རེད། ཐོག་མར་ལུས་པོ་ལྟ་བཤལ་བྱེད་པའི་བྱིས་པའི་མདུན་དུ་སྨན་དོན་མི་སྣ་ཡིས་ཐོག་མཐའ་བར་གསུམ་དུ་ཞི་འཇམ་དང་ངང་རྒྱུད་རིང་པོས་རྒྱུན་འཁྱོངས་བྱས་ཏེ། བྱམས་བརྩེ་བའི་སྐད་ཆ་ཐོག་ནས་བྱིས་པ་ཚོའི་སེམས་ཁམས་སེམས་གསོ་བྱས་ནས། ཁོང་ཚོ་ལ་ལྟ་བཤལ་ཁུལ་བདེ་བླག་ངང་ལེགས་གྲུབ་ཡོང་བ་ལ་རོགས་རམ་བྱས་པ་རེད། ལུས་བཤལ་མཇུག་སྒྲིལ་རྗེས་རྫོང་བུད་མེད་འཆར་འགོད་ལྟེ་གནས་ཀྱི་བྱིས་ནད་སྨན་པ་ཡིས་བྱིས་པ་རེ་རེ་བའི་ལུས་བཤལ་གྲངས་གཞི་དབྱེ་ཞིབ་ཞིབ་ཕྲ་བྱས་ནས། བདེ་ཐང་སྤྱི་པའི་སྙན་ཞུ་བཟོ་བ་དང་འབྲེལ། དུས་ཐོག་ཏུ་བྱིས་གསོ་ཁང་དང་ཁྱིམ་བདག་ལ་ཕྱིར་སྤྲད་ནས། བྱིས་པ་བདེ་བླག་ངང་འཚར་ལོངས་ཡོང་བ་ལ་རོགས་རམ་བྱ་རྒྱུ་ཡིན་པ་རེད། གོང་གི་གསར་འགྱུར་ནི་ངེད་བརྙན་འཕྲིན་ཁང་ནས་སྤེལ། གཟིགས་མོ་རྣམ་པ། དེ་ལས་མང་བའི་གསར་འགྱུར་ལ་གཟིགས་བསམ་ན། སྐུ་ཉིད་ད་དུང་བརྙན་ཤེལ་འོག་གི་ཨང་ཤེས་བརྒྱུད་ནས་ང་ཚོ་ལ་དོ་སྣང་བྱ་ཆོག་དེ་རིང་གི་གསར་འགྱུར་འདི་ནས་གཏོང་ཚར་སོང་། ཚང་མས་གཟིགས་པར་བཀའ་དྲིན་ཆེ། ང་ཚོ་ཐེངས་རྗེས་མའི་ལེ་ཚན་དུ་སླར་མཇལ། ད་ཚང་མ་བདེ་མོ། མཐོ་སྒང་ནང་པའི་ས་ཆ། བྱིས་པའི་འབའ་བ་ལུང་པ། རང་ཡུལ་གྱི་སྐད་སྒྱུར་ནས་འབའ་གི་དོན་དག་བཤད་པ། ཚང་མ་བདེ་མོ། འབའ་ཁའི་གསར་འགྱུར་ལ་ལྟ་བར་དགའ་བསུ་ཞུ། ཨ་རིའི་ངོ་རོགས་གཟའ་འཁོར་འདིའི་ནང་ལ་འབའ་གི་ལས་ཀ་ཆི་ཆི་ལས་ཡོད་རེད་ཟེར་ན། ང་ད་ཤུ་ཅིག་ལྟ་ས་འགྲོ། ཧོན་རུའི་ནང་རོ་པ་ཧུ་དུ་གི་མི་ཏང་ཙང་ཡག་པོ་ཅིག་བཤད་འོང་། ཨ་ནི་ཟླ་དགུ་པ་གི་ཚེས་པ་3་ཧོ་པ་ལོ། ཨ་ནི་རོ་པེ་ཅིན་ལོ་རོ་ཀྲུང་གོ་མི་མང་རྒྱ་སྒོ་མ་ཐོག་ད། འོ་ཡ་ནི་ཧྥ་ཤི་སི་ངོ་ལོག་སྤྲད་བཞིན་གི་དམག་དུག་གི་ཁུ་བཞིན་གི་ལུང་གི་རྒྱ་ཆ་གི་ཚོགས་ཆེན་གྱི་ཚོགས་མི་རེད། ཨ་ད་ནོ་རོ་འཛམ་གླིང་སྤྱི་མགོ་ལོ་འོ་ཡ་ཀྲུང་གོ་གི་མི་ཚང་མ་གི་འོ་ཡ་ང་རྒྱལ་འགྲོ་བཞིན་གི་ལས་ཀ་ཆོག་ཅི་རེད། ནོ་རོ་འབའ་ལ་བཤད་ན་འབའ་གི་ལས་ཁུངས་དང་ཞང་གྲོང་གཉིས་པ་ནོ། ནོ་ལ་མ་ཁང་དང་ཅི་ནི་སློབ་གྲྭ་པ་ནོ། ཨ་ཁྲི་ཚང་མས་གི་དུས་ཚོད་གཅིག་ནོ་ལོ་ནོ་རོ་ཐུ་ཏོང་རྫི་གོ་དུ་ད་མི་རེད། ནི་རྫོང་རིམ་པའི་འགོ་ཁྲིད། ནི་ལས་ཁུངས་ནི་ལས་ཀ་ལས་མི་སྤྲད། འོ་ཡ་ནི་འོ་ལ་འོ་རོ་མི་མང་། ནི་ག་མི་ཙི་གི་ལས་ཀ་ལས་མི་སྤྲད། ནི་མི་ཚང་མ་གི་ལག་པ་ནི་ལས་ཀ་དུ་མ་ཅིག་འོ། ནི་ལོ་ལོ་ཡས་གི་འོ་རོ་རྒྱལ་ཁབ་གི་ཚོགས་ཆེན་རྫི་གོ་དུ་ཅི་ད་མི་རེད། ནི་ཚོགས་ཆེན་རྫི་གོ་གི་ཐུ་ཏོང་ལ་ལྟ་གི་ནི་མི་ཚང་མ་གི་ན་ཧ་མི་གི་ལོ་རྒྱུས་དྲི་ཡ་ཅི་དྲན། འོ་ཡ་ནི་འོ་རོ་རྒྱལ་ཁབ་ནི་ཁོ་ལོ་ཧུ་ཅོ་ཅི་ཡིན་མི་རེད་ས་སང་ཡི་རེད། ནི་སེམས་ནང་ནི་འོ་ཡ་ང་རྒྱལ་དང་ཤི་པི་རེད་སང་ཡ་སེམས་ཡ་གོང་ནི་མི་རེད། ནི་མ་ཚད་ལི་ལོ་འོ་ར་རྒྱལ་ཁབ་ལོ་འོ་ཡ་ད་རྒྱལ་འགྲོ་བཞི་ལོ་ཧུ་ཅི་འཇོ་སང་གི་སེམས་ཐག་ཅི་ཆོད་མི་རེད། རྫོང་གཅིག་གི་མི་སྤྲད་གི་ཟེར་གི་ནི་ཨ་རི་ནི་འགོ་བཙུགས་གི་ནི་ཤུ་ཅི་ཡེ་གི་ཀྲུང་གོ་ལུགས་དུས་རབས་ཅན་འཛུགས་སྐྲུན་དང་། དཀར་མཛེས་འབའ་ཐང་ལོ་ལེ་བོ་གསར་པ་འགྲོ་རྒྱུ་ལ་ཧུ་ཡག་པོ་ཅི་འཇོ་རྒྱུ་ཟེར་ཟེར་མི་རེད། ནི་ཨ་རི་ནི་འོ་ཡ་པ་ཧུ་དུ་གི་མིང་གི་དྲན་གསོ་འཇོ་རྒྱུ་གི་ལས་ཀ་ནི་བཤད་ཐེངས་འདྲི་རོགས། ན་ཆེན་མ་འོ་ར་དུས་རྒྱུན་དུ་འཚོ་བ་དང་འབྲེལ་བ་ཡོད་དུ་མོ། འོ་ཡ་ནི་བ་བ་ཕ་ཆ་ཚ་ཆ་ཡེ་གཞི་གི་འབྲེལ་བ་ཡོད་དུ་གི་མིན་ལས་ཀ་ཅི་བཤད་འོང་། ཨ་པ་ལུང་ཉི་མ་འགའ་རེ་དུ་ནི་འོ་ར་འབའ་ཐང་རྫོང་ཤེས་དུ་ཅིག་གི་འོ་ཡ་དགའ་སྒྲིག་གི་ལས་ཁུངས་ནང་ལོ་མི་མང་མི་ཅི་ཚོང་ནི་མི་རེད། ཨ་ནི་མི་ཤོག་གི་འོ་ཡ་གློག་གི་བ་བ་གཏོང་གི་འོང་གི་ནི་བང་སྒྲིག་གི་ཁུལ་གི་ཞང་པོ་ལས་མི་རེད། ཟླ་དགུ་པའི་གི་ཚེས་པ་4་ཧོ་པ་ལོ་ནི་འོ་ར་གསར་འགོད་པ་གི་འོ་ཡ་ཁུལ་གི་ལས་ཀ་ལས་ས་ཀ་ཁོང་གཉིས་ཁ་དགུ་ཤི་ནང་སང་རིས་མི་རེད། ནི་འོ་ར་ལས་ཀ་ལས་མི་གི་འོ་ཡ་ཁུལ་ཏྲེ་འཛིན་ཡ་ཏེ་གཞི་དུ་ནི་ལྷོད་ལྷོད་དེ་དེ་ཡས་གི་ཕ་ད་མི་རེད། ནི་འདི་ལོ་གོ་ནི་འོ་ར་དགའ་སྒྲིག་གི་ཡ་པ་ཨ་རེ་མི་རེད་ད་ས་ཡིན་གཞི་རེད། ནི་འདི་ནང་ལོ་ཀོང་ཙུ་དགའ་སྒྲིག་ད་མི་གི་འོ་ཡ་དགའ་སྒྲིག་རི་རི་ད་རི་རི་ཕ་ཁོ་ནོ་ཤི་ཙོག་འདྲ་ད་མི་རེད། འོ་ཡ་ཁུལ་ཏྲེ་བདུན་ཅག་ལོ་ཡག་པ་རེད་ད། ནི་ཕྱི་ལ་ཕ་འགྲོ་རེ་རུ་ལོ་ནི་ཁ་ཁ་གི་ལི་འདི་འདྲི་ན་ཆོ། ན་རེ་གི་ཆོ་བ་འདི་ལྷེའུ་རོ། ནོ་རོ་ལོ་གི་བ་བ་ལོ་ཞང་པོ་ཟི་ན་ནི་འཛིན་ག་དུ་ག་དུ་ཁོང་གི་རི་སི་ན་ན་ཙི་ཉ་ཧུ་ལ་མ་དྲན་སི་ཅི་འཇོ་འོང་། ནི་འཛིན་ང་ཁོང་གི་མི་རེད། འཛིན་ང་འདི་ནི་ཆི་ཆི་རི་སི་ན། འཛིན་ཨང་དང་པོ་འདི་ནི་ཁོང་ལོ་བདག་པོ་གི་ཐོབ་ཐང་མ་རྩ་ད་ནི་ཁུ་གི་བག་གི་འཛིན་ཁོང་གི་མི་རེད། འཛིན་ཨང་གཉིས་པ་ནི་ནི་དགའ་སྒྲིག་ཡག་པོ་རེད་ཟེར་གི་འཛིན་འདི་ཁོང་གི་མི་རེད། ནི་འཛིན་ཨང་གསུམ་པ་ནི་ནི་ཚུར་ཉོ་ཐེངས་ཤིག་གི་འཛིན་བྱ་ཡོད་འདི་ཁོང་གི་མི་རེད། འཛིན་ཨང་བཞི་པ་འདི་ནི་ནི་ཉིན་ངོ་ཡ་བལྟས་ཐེངས་ཤིག་གི་འཛིན་འདི་ཁོང་གི་མི་རེད། ནི་འཛིན་ཨང་ལྔ་པ་འདི་ནི་ནི་རོ་བ་བ་གི་ཁོང་ལོ་ཨང་རྟགས་འདི་ཁོང་གི་མི་རེད། ནི་འཛིན་འདི་ཚང་མ་ཚང་མོ། འོ་ཡ་ནི་བ་བ་ལོ་ཁ་ཁ་གི་རྒྱུ་ཅོ་གཏོང་མེད་ན་ནི་ཁོང་ལོ་ཡག་པོ་ཅིག་རེད་འདྲི་ས་རེད། བ་བ་གི་ཞང་པོ་ལས་མི་ཐེངས་མི་གི་རོ་ཏྲེ་གི་བཟོ་བཟོ་ཡི་ག། ཨ་ནི་མི་ཚང་མ་གི་འོང་ཡ་རོ་འབའ་ཐང་རྫོང་ཉེན་རྟོག་པ་གི་སྐད་འཕྲིན་ནང་ལོ་འཛིན་ཞིབ་ཙམ་རེ་ངོ་ཡི་ར་དེ་ལ་ཕ་བཟོ་བཟོ་ད། ནི་ཁ་ཁ་གི་དུས་ཚོད་དུ་ཕ་ཡག་པོ་ཕ་གོ། མི་མང་པོ་མི་རེ་ཕ་འགྲོ་གི་ད། ནི་ཁ་ཁ་བང་རེ་རེ་རུ་ལོ་ཡུན་རིང་པོ་སྒུག་ཏུ་སྒུག་འོང་། བ་བ་གི་ལས་ཁ་ནི་བཤད་ཐེངས་རེ་རོ། ན་ཆེན་མ་མི་ཚང་མ་གི་བདེ་ཐང་ལ་འབྲེལ་བ་ཡོད་དུ་གི་མི་ལས་ཁ་ཙང་ཙང་ཞིག་བཤད་འོང་། འགོས་ནད་བཀག་འགོག་ཡས་གི་ནོ་རོ་མོ་མོ་ཏྲེ་སྒོ་ལོ་སྒོ་ནི་ཕ་ནི་འོང་ཡ་འོ་རོ་ཤི་གི་བདེ་ཐང་ཞོ་བཞི་ལོ་ལ་ཁོང་ལོ་འདས་པོ་ཡིན་ཐ་ལོ། ཟླ་9་པའི་གི་ཚེས་པ་2་ལོ་ནོ་རོ་འབའ་ཐང་རྫོང་བདེ་སྲུང་ཅུས་གི་འོང་ཡ་རྐང་བཙུགས་ནི་ཕ་ཀྲུང་ཧྲན་ཐང་ཆེན་གུ་ཕ་ནི་ལུ་ནད་དང་ཨེ་ཙི་ནད་ཏྲེ་དགེ་རྒན་མི་དགོས་ཞིག་གི་ནད་ཨ་སྣང་མི་སྣང་ལྟ་ས་གི་ལས་ཁ་ཅིག་ལས་མེད་རེད། ན་དེ་འགུ་ལོ་འོང་ཡ་རྐང་བཙུགས་ནི་སྣ་ཁ་གཉིས་དེ་ནི་ཁོང་ལོ་ནད་ཨ་སྣང་མི་སྣང་ལྟ་ས་གི་ནི་བཟོ་མེད་རེད། ནོ་རོ་ལས་ཁ་ལས་མི་གི་སྨན་པ་གི་འོང་ཡ་ནི་ཁོ་ལོ་ཕ་ཁོང་ལོ་འགོས་ནད་དེ་བཀག་འགོག་ཆེན་བྱེད་དགོས་ཟེར་གི་ཤེས་པ་དེ་ལྷོད་ལྷོད་དེ་དེ་ཡས་གི་མ་ཤེས་མེད་རེད། ནི་མ་ཚད་ལི་ལོ་ནི་མི་ཤོག་ལོ་འོང་ལ་འོ་རོ་རྒྱལ་ཁབ་གི་དགེ་རྒན་མི་དགོས་ཞིག་གི་ནད་བཅོས་ཞིག་གི་སྲིད་ཇུས་དེ་ལ་མ་ཤེས་མེད་རེད། ནི་མི་རེ་རེ་རེ་ཤི་ནི་ཁྲིད་གི་ནད་ཨ་སྣང་ལྟ་མི་འགྲོ་མེད་རེད། ནི་སྨན་པ་གི་ཧུན་རུས་མི་ཤོག་ལོ་ཁྲག་ཆེན་གྱི་ལྟ་མེད་རེད། ནི་ཨེ་ཆེ་མ་འོང་ཡ་ནི་ལུ་ནད་ལྟ་ས་ད་ཅི་ནི་HIV་འགྱུར་པ་ལྟ་ས་གི་དེ་ནི་མ་ཁྲིད་མེད་རེད། ནི་ནད་ཡོད་སང་སང་ཞིག་ན་ནི་མི་རེ་རེ་རེ་ཤི་ནི་མ་ཐོན་གི་ཡོད་མེད་རེད། ན་འདི་ཆེ་མ་ཞོ་བཞི་ཟི་བཞི་དུ་མ་ཆགས་ཀྱི་འོ་མེད་རེད། ནི་མགོ་མགོ་ནི་ཐབ་པའི་ཁ་ཁ་གི་ལས་ཁ་འདི་དུ་ཕ་སོང་ནི་རེད། ནི་སེམས་ཁྲལ་ཕུ་ནི་ཡེ་གི་མ་རེད། ནི་ལས་ཁ་འདི་མགོ་ལོ་འོང་ཡ་ཁྱོན་བསྡོམས་པ་མི་མགོ་300་ལྷག་ཅིག་ལོ་ནད་ཨ་སྣང་མི་སྣང་ལྟ་མེད་རེད། ནི་ནད་ཡོད་ཞིག་ན་ཡེ་གི་ད་ནི་ཧུན་ལུ་ཕ་ཧ་གོ་ཞིག་ད་ཧུན་ལུ་ཕ་བཀག་འགོག་ཡེ་ཞིག་གི་ལས་ཁ་དེ་ལས་མེད་རེད། ཁ་ཁ་གི་ལུས་པོ་ནི་གལ་ཆེ་བོ་ཡིན་རེད། བདེ་ཐང་ནི་སྐྱིད་པོ་འོང་ཞིག་གི་རྩ་བ་ཡིན་རེད། མི་མང་གི་ཕན་ཐོགས་ཞིག་གི་ལས་ཁ་དེ་ལ་ཡག་པོ་ལྟ་གི་ས་རེད། འོང་ཡ་ན་འདི་ནོ་ཡ་འོང་ནི་བཀག་འགོག་ལ་ཡག་པོ་ཡེ་གི་རེད། ནི་འོ་རོ་ཚང་མ་ནི་བདེ་བདེ་སྐྱིད་སྐྱིད་ཡེ་གི་འཚོ་བ་བཟོ། ཨ་རིང་གི་འབའ་ཁའི་ས་ཆ་ནི་བཤད་ཐེངས་རེ་རོ། ཁྱེད་ཀྱི་བར་དུ་འོང་ལ་བཤད་ཨ་འོང་། ནི་མི་ཚང་མ་བཀྲ་ཤིས་བདེ་ལེགས། གཟིགས་མོ་རྣམ་པ་ཁྱེད་ཚོ་བདེ་མོ། དེ་རིང་ནི་བོད་ཟླ་7་པའི་ཚེས་21་དང་ཕྱི་ཟླ་9་པའི་ཚེས་13་གཟའ་སྤེན་པ་ཡིན། ཁྱེད་རྣམ་པས་འབའ་ཐང་བོད་སྐད་གསར་འགྱུར་གཟིགས་པ་ལ་དགའ་བསུ་ཞུ། གཤམ་དུ་གཟའ་འཁོར་གཅིག་གི་ནང་དོན་གནད་བསྡུས་ལ་གཟིགས་རོགས། འབའ་ཐང་རྫོང་གིས་རྫོང་རིམ་པའི་འགོ་ཁྲིད་ཀྱིས་དགེ་རྒན་དུས་ཆེན་ལ་འཚམས་འདྲི་བའི་བྱེད་སྒོ་སྤེལ་བ། འབའ་ཐང་རྫོང་གིས་སྐབས་41་པའི་དགེ་རྒན་དུས་ཆེན་གྱི་གཟེངས་བསྟོད་ཚོགས་ཆེན་འཚོགས་པ། སི་ཁྲོན་སེམས་མཐུན་འཕྲུལ་རྩལ་པ་ཡི་ཞབས་ཞུ་ཚོགས་པའི་གཡག་རྔའི་ཡན་ལག་ཚོགས་པས་འབའ་ཐང་རྫོང་དུ་སྤྱི་ཕན་བཅའ་ཁྲིམས་ཞབས་ཞུ་བའི་བྱེད་སྒོ་སྤེལ་བ། འབའ་ཐང་རྫོང་གིས་རྫོང་རིམ་པའི་འགོ་ཁྲིད་ཀྱིས་དགེ་རྒན་དུས་ཆེན་ལ་འཚམས་འདྲི་བའི་བྱེད་སྒོ་སྤེལ་བ། གཤམ་དུ་ནང་དོན་ཞིབ་ཕྲ་ལ་གཟིགས་རོགས། ཟླ་9་པའི་ཚེས་9་ཉིན་རྫོང་ཧྲུའུ་ཅི་བློ་བཟང་ལྷ་སྒྲོན་དང་རྫོང་རིམ་པའི་འགོ་ཁྲིད་ཚོགས་ཆུང་གིས་ནས་སློབ་གྲྭ་ཁག་ཅིག་ཏུ་བསྐྱོད་དེ་དགེ་རྒན་གྱི་འཐུས་མི་ལ་འཚམས་འདྲི་གནང་བ་དང་། རྫོང་ཡོངས་ཀྱི་རྒྱ་ཆེ་བའི་དགེ་རྒན་དང་སློབ་གསོ་བའི་ལས་དོན་པ་ལ་ལྷག་བསམ་ཟོལ་མེད་ཀྱི་འཚམས་འདྲི་དང་བླ་ན་མེད་པའི་གུས་བཀུར་གནང་བ་རེད། ཐེན་ཀྲིན་སློབ་ཆུང་དུ་བློ་བཟང་ལྷ་སྒྲོན་གྱིས་སློབ་གྲྭའི་དགེ་རྒན་དང་ངོ་ཐུག་ནས་གྲོས་བསྡུར་དང་སྤེལ་རེས་བྱས་ཏེ། སློབ་གྲྭ་བའི་སློབ་གཉེར་གྱི་ཁྱད་ཆོས་དང་དགེ་རྒན་དཔུང་ཁག་གི་འཛུགས་སྐྲུན། སློབ་གསོ་སློབ་ཁྲིད་ཀྱི་གྲུབ་འབྲས་བཅས་ལ་རྒྱུས་ལོན་ཞིབ་ཕྲ་བྱས་པ་དང་། དགེ་རྒན་ཚོ་བའི་ལས་ཀ་དང་འཚོ་བའི་གནས་ཚུལ་ལ་བྱམས་བརྩེའི་སྒོ་ནས་དྲི་རྩད་བྱས་པ་མ་ཟད། དགེ་རྒན་ཚོས་བློ་རྩེ་གཅིག་ཏུ་སྒྲིམ་བ་དང་སྒེར་སེམས་མེད་པའི་ལེགས་སྐྱེས་ཕུལ་བའི་སྙིང་སྟོབས་ལ་ཁས་ལེན་བྱས་པ་རེད། ཁོང་གིས་དུས་ཡུན་རིང་པོའི་ནང་རྫོང་ཡོངས་ཀྱི་རྒྱ་ཆེ་བའི་དགེ་རྒན་གྱིས་ཁྲིད་སྲུང་གི་ཏང་གཤིས་བརྟན་པོ་བརྟན་སྲུང་བྱས་ཏེ། བློ་རྩེ་གཅིག་ཏུ་སློབ་ཁྲིད་དང་མི་གསོ་སྐྱོང་བྱས་ནས། འབའ་ཐང་གི་སློབ་གསོའི་བྱ་གཞག་འཕེལ་རྒྱས་དང་ཕུལ་བྱུང་ཤེས་ལྡན་མི་སྣ་གསོ་སྐྱོང་བྱེད་པར་ལེགས་སྐྱེས་གལ་ཆེན་ཕུལ་ཡོད་ཅེས་གསུངས་པ་རེད། བློ་བཟང་ལྷ་སྒྲོན་གྱིས་ཆེད་ལས་ཕུལ་དུ་བྱུང་བའི་དགེ་རྒན་བྱེད་དགོས། སློབ་ཁྲིད་ཀྱི་གཞི་རྩའི་ནུས་པ་མུ་མཐུད་སྲ་བརྟན་དུ་གཏོང་བ་དང་། ཚན་རིག་ཤེས་བྱ་ཡི་མ་ལག་གཏིང་ཟབ་ཏུ་ཁོང་དུ་ཆུད་པ། སློབ་ཁྲིད་ཀྱི་དམིགས་འབེན་གནད་ལ་འཁེལ་བའི་སྒོ་ནས་ཁོང་དུ་ཆུད་པ། ཇི་ལྟར་སློབ་ཁྲིད་བྱེད་པའི་འགག་རྩའི་གནད་དོན་དེ་ལ་དམིགས་པ་བཅས་བྱས་ཏེ། སློབ་གསོ་བའི་འདུ་ཤེས་རྒྱུན་ཆད་མེད་པར་གསར་སྒྱུར་དང་སློབ་ཁྲིད་བྱེད་ཐབས་གསར་གཏོད་བྱེད་དགོས། དུས་རབས་འཕེལ་རྒྱས་དང་སློབ་མ་འཚར་ལོངས་ཀྱི་དགོས་མཁོ་དང་རང་འགུལ་ངང་འཚམ་པ་བཅས་བྱེད་དགོས། ལས་བརྩོན་ལེགས་སྐྱེས་འབུལ་བའི་སྣེ་ཁྲིད་པ་བྱེད་དགོས། སློབ་མ་ལ་དགའ་བའི་བརྩེ་སེམས་བཅངས་ནས་སློབ་མ་ཚང་མ་གཅེས་སྐྱོང་བྱེད་པ་དང་། སློབ་མའི་སེམས་ཁམས་དང་དགོས་མཁོ་རྟོག་ཞིབ་བྱེད་མཁས་པ། ལྕག་སྐུལ་ཧུར་ཐག་ལ་བརྟེན་ནས་འཚར་ལོངས་ཀྱི་མི་མངོན་པའི་ནུས་པ་སྐུལ་སྤེལ་བྱེད་པ། མ་ལག་ཅན་གྱི་གསོ་སྐྱོང་རྒྱུན་འཁྱོངས་དང་སློབ་མའི་བརྒྱུད་རིམ་ཧྲིལ་པོ་བའི་འཕེལ་རྒྱས་ལ་དམིགས་ནས་ལས་བཀུར་གྱི་སྙིང་སྟོབས་ཐོག་ནས་སློབ་མ་འཚར་ལོངས་ཡོང་བར་གསོ་སྐྱོང་བྱས་ཏེ། སློབ་མ་ཡིས་ཡིད་ཆེས་བྱེད་འདོད་པ་དང་བརྟེན་ཐུབ་པའི་དགེ་རྒན་ཞིག་ཏུ་འགྱུར་དགོས། སེམས་ལ་བརྩེ་དུང་བཅངས་བའི་སྐུ་ཞབས་ཆེན་པོ་ཞིག་བྱེད་དགོས། ཁྱིམ་ཚང་དང་རྒྱལ་ཁབ་ཀྱི་བརྩེ་དུང་། མི་རིགས་ཀྱི་ལས་འགན་འདུ་ཤེས་བཟང་མོ་སྲུང་སྐྱོང་བྱས་ཏེ། དགེ་རྒན་གྱི་ཀུན་སྤྱོད་དང་སྤྱོད་ཚུལ་བརྩི་སྲུང་ནན་པོ་བྱེད་པ། རང་དཔེ་གཞན་སྟོན་བྱ་དགོས། སློབ་ཁྲིད་ཀྱི་གཞི་རྩ་བའི་འགན་འཁྲི་སྒྲུབ་དགོས་པ་དང་། སློབ་མའི་སློབ་སྦྱོང་ཡར་ཐོན་ཡོང་བར་དོ་ཁུར་བྱེད་དགོས་པ་མ་ཟད། ཁོང་ཚོའི་སེམས་ཁམས་བདེ་ཐང་དང་མོས་ཤུགས་གཏོད་རྒྱུ་ལ་དེ་བས་མཐོང་ཆེན་བྱས་ཏེ། སློབ་གསོ་བའི་ལྟ་བ་ཆེན་པོ་ཐོག་ནས་སློབ་མ་ཁྱོན་ཡོངས་ནས་འཕེལ་རྒྱས་འགྲོ་རྒྱུ་ལ་སྐུལ་འདེད་བཏང་སྟེ། ཚད་ལྡན་གྱི་རྒྱུན་འཛིན་པ་གསོ་སྐྱོང་བྱེད་པར་སྟོབས་ཤུགས་ལེགས་སྐྱེས་སུ་འབུལ་དགོས་པའི་ནན་བཤད་གནང་བ་རེད། རྫོང་དམངས་ཆེན་རྒྱུན་ཨུ་ལྷན་ཁང་གི་ཀྲུའུ་རེན་ཧོ་ཧྲུའུ་པིན་དང་། རྫོང་ཨུ་རྒྱུན་ཨུ་དྲིལ་བསྒྲགས་པུའུ་ཡི་པུའུ་ཀྲང་ཀེན་ཁྲང་། རྫོང་ཨུ་རྒྱུན་ཨུ་རྒྱུན་ལས་རྫོང་དཔོན་གཞོན་པ་ཧུའུ་ཡུང་། རྫོང་སྲིད་གཞུང་གི་རྫོང་དཔོན་གཞོན་པ་ཆི་ལིང་ཝེ། རྫོང་སྲིད་གྲོས་ཀྱི་ཀྲུའུ་ཞི་གཞོན་པ་ཧུའུ་མིང་ཧུང་སོགས་རྫོང་རིམ་པའི་འགོ་ཁྲིད་སྔ་རྗེས་སུ་རྫོང་སློབ་འབྲིང་དང་རྫོང་མི་དམངས་སློབ་ཆུང་། རྫོང་གསལ་བྱེད་སློབ་ཆུང་། སེམས་མཐུན་བྱིས་གསོ་ཁང་། རྫོང་བྱིས་གསོ་ཁང་བཅས་སུ་འཚམས་འདྲི་བའི་བྱེད་སྒོ་སྤེལ་ནས། རྫོང་ཡོངས་ཀྱི་རྒྱ་ཆེ་བའི་དགེ་རྒན་དང་སློབ་གསོ་བའི་ལས་དོན་པ་ལ་དུས་ཆེན་གྱི་སྨོན་འདུན་དང་ལྷག་བསམ་ཟོལ་མེད་ཀྱི་འཚམས་འདྲི་གནང་བ་རེད། གོང་གི་གསར་འགྱུར་ནི་ངེད་བརྙན་འཕྲིན་ཁང་ནས་སྤེལ། འབའ་ཐང་རྫོང་གིས་སྐབས་41པའི་དགེ་རྒན་དུས་ཆེན་གྱི་གཟེངས་བསྟོད་ཚོགས་ཆེན་འཚོགས་པ། གཤམ་དུ་ནང་དོན་ཞིབ་ཕྲ་ལ་གཟིགས་རོགས། ཟླ་9པའི་ཚེས་10ཉིན་འབའ་ཐང་རྫོང་གིས་སྐབས་41པའི་དགེ་རྒན་དུས་ཆེན་གྱི་བཟོ་སྟོན་ཚོགས་ཆེན་འཚོགས་པ་རེད། རྫོང་དམངས་ཆེན་རྒྱུན་ཨུ་ལྷན་ཁང་གི་ཀྲུའུ་རེན་ཧོ་ཧྲུའུ་པིན་དང་རྫོང་ཧྲུའུ་ཅི་གཞོན་པ་ཤའོ་དོན་གྲུབ། རྫོང་ཨུ་རྒྱུན་ཨུ་དྲིལ་བསྒྲགས་པུའུ་ཡི་པུའུ་ཀྲང་ཀེན་ཁྲང་། རྫོང་སྲིད་གཞུང་གི་རྫོང་དཔོན་གཞོན་པ་ཆི་ལིང་ཝེ། རྫོང་སྲིད་གྲོས་ཀྱི་ཀྲུའུ་ཞི་གཞོན་པ་ཧུའུ་མིང་ཧུང་། རྫོང་རིམ་པའི་འབྲེལ་ཡོད་སྡེ་ཚན་དང་ཤང་གྲོང་ཁག་གི་ཏང་ཨུ་དང་སྲིད་གཞུང་གི་འགན་འཁུར་བ་གཙོ་བོ། སློབ་གྲྭ་ཁག་གི་འགོ་འཛིན་དང་བྱིས་གསོ་ཁང་གི་འགོ་འཛིན། བྱ་དགའ་ཐོབ་པའི་དགེ་རྒན་དང་སློབ་མ། དེ་བཞིན་ལས་འཁྱུར་ངལ་གསོ་བའི་དགེ་རྒན་གྱི་འཐུས་མི་བཅས་ཚོགས་ཆེན་ནང་ཞུགས་པ་རེད། ཚོགས་འདུ་བས། 2024ལོ་ནས་2025ལོ་འཁོར་གྱི་ཕུལ་བྱུང་དགེ་རྒན་དང་འཛིན་བསྡུར། དགེ་རྒན། སློབ་གསོ་བའི་ལས་དོན་པ། ཀུན་སྤྱོད་སློབ་གསོ་བའི་ལས་དོན་པ། ཕུལ་བྱུང་སློབ་གསོ་བའི་རོགས་སྐྱོར་དགེ་རྒན་བཅས་ལ་བསྟོད་བསྔགས་བྱ་རྒྱུ་བའི་གཏན་འབེབས་སྒྲོག་འགྲེལ་བྱས་པ་མ་ཟད། བྱ་དགའ་ཐོབ་པའི་འཐུས་མི་ལ་གཟི་བརྗིད་ལག་ཁྱེར་དང་བྱ་དགའ་སྤྲད་པ་རེད། དེ་དང་ཆབས་ཅིག་ད་དུང་ཕུལ་བྱུང་སློབ་མ་དང་སློབ་ཁྲིད་བྱས་ནས་ལོ་30ལས་བརྒལ་བའི་ལས་འཁྱུར་ངལ་གསོ་བའི་དགེ་རྒན་ལ་གཟེངས་བསྟོད་ཀྱང་བྱས་པ་རེད། ཚོགས་འདུ་བས། རྫོང་ཡོངས་སློབ་གསོ་ཡི་མ་ལག་གིས་སློབ་གསོ་ཆེད་མཁས་པ་བའི་སྙིང་སྟོབས་དར་སྤེལ་ཤུགས་ཆེན་བྱས་ཏེ། རྒྱ་ཆེ་བའི་དགེ་རྒན་རྣམས་ཀྱིས་ཕུགས་བསམ་དང་དད་སེམས་བརྟན་པོ་དང་། ཀུན་སྤྱོད་དང་བསམ་ཚུལ་གསོ་སྐྱོང་། མི་གསོ་སྐྱོང་གི་བློ་གྲོས་ཆེ་རུ་གཏོང་བའི་ཁྲིད་སྟོན་བྱས་ཏེ། དུས་རབས་གསར་པའི་དགེ་རྒན་བཟང་པོ་ཞིག་ཏུ་བརྩོན་ལེན་བྱས་ཏེ། ཀུན་སྤྱོད་དང་ཤེས་རིག་ལུས་རྩལ། མཛེས་རྩལ་དང་ངལ་རྩོལ་བཅས་ཕྱོགས་ཡོངས་ནས་འཕེལ་རྒྱས་གཏོང་བའི་སྤྱི་ཚོགས་རིང་ལུགས་ཀྱི་འཛུགས་སྐྲུན་བྱེད་མཁན་དང་རྒྱུན་འཛིན་པ་དེ་བས་མང་བ་གསོ་སྐྱོང་བྱ་དགོས། དགེ་རྒན་དཔུང་ཁག་འཛུགས་སྐྱོང་བྱེད་ཤུགས་ཆེ་རུ་གཏོང་བ། དགེ་རྒན་ཐོན་ཁུངས་བཀོད་སྒྲིག་དང་ནང་འདྲེན་ལམ་སྲོལ་ལེགས་སུ་གཏོང་བ། རྐང་འཛིན་དགེ་རྒན་གྱི་གསོ་སྐྱོང་བྱེད་ཤུགས་ཆེ་རུ་གཏོང་བ། དགེ་རྒན་ལ་བརྩི་བཀུར་དང་སློབ་གསོ་ལ་མཐོང་ཆེན་བྱེད་པའི་སྤྱི་ཚོགས་ཀྱི་དར་སྲོལ་ནུས་ཤུགས་ཡོད་རྒུས་གཏོད་དགོས། ཕུལ་བྱུང་དགེ་རྒན་གྱི་བྱས་རྗེས་རྒྱ་ཁྱབ་ཏུ་དྲིལ་བསྒྲགས་བྱེད་པ། དགེ་རྒན་གྱི་ཁྲིམས་མཐུན་ཁེ་དབང་འགན་སྲུང་བྱེད་པ། སྤྱི་ཚོགས་སྟོབས་ཤུགས་ཀྱིས་སློབ་གསོ་དར་སྤེལ་དང་སློབ་སྦྱོང་རོགས་རམ་བྱེད་པར་སྐུལ་མ་གཏོང་བ། ཁྱིམ་ཚང་དང་སློབ་གྲྭ། སྤྱི་ཚོགས་བཅས་ཀྱིས་མཉམ་དུ་མི་གསོ་སྐྱོང་བྱེད་པའི་སློབ་གསོ་བའི་སྣོད་བཅུད་བཟང་པོ་འཛུགས་དགོས། རྫོང་ཡོངས་དགེ་རྒན་གྱིས་ཀུན་སྤྱོད་འཛུགས་སྐྱོང་གིས་མི་གསོ་སྐྱོང་བྱེད་པའི་ཐོག་མའི་བསམ་འདུན་བརྟན་སྲུང་དང་། རྒྱལ་ཁབ་ལ་ཤེས་ལྡན་མི་སྣ་གསོ་སྐྱོང་བྱེད་པའི་འགན་འཁྲི་འཁུར་དགོས་པ་དང་། སློབ་གསོ་ཆེད་མཁས་པའི་སྙིང་སྟོབས་སྣེ་ཁྲིད་བྱས་ཏེ། སློབ་གསོ་བའི་ལག་ལེན་ནང་ཧུར་བརྩོན་ཆེན་པོས་ཞུགས་ཏེ། སི་ཁྲོན་དང་ཡུན་ནན། བོད་ལྗོངས་བཅས་འབྲེལ་མཚམས་ཀྱི་སློབ་གསོ་བའི་མཐོ་ས་མགྱོགས་སུ་བསྐྲུན་རྒྱུ་དང་། འབའ་ཐང་སློབ་གསོ་སྤུས་ཚད་མཐོ་བའི་འཕེལ་རྒྱས་ལ་སྐུལ་འདེད་གཏོང་ཆེད། སྟོབས་ཤུགས་སྔར་ལས་ཆེ་བ་ལེགས་སྐྱེས་སུ་འབུལ་དགོས་པའི་བླང་བྱ་བཏོན་པ་རེད། གོང་གི་གསར་འགྱུར་ནི་ངེད་བརྙན་འཕྲིན་ཁང་ནས་སྤེལ། སི་ཁྲོན་སེམས་མཐུན་ཁྲིམས་རྩོད་པ་ཡི་ཞབས་ཞུ་ཚོགས་པའི་གཡག་རྔན་ཡན་ལག་ཚོགས་པས་འབའ་ཐང་རྫོང་དུ་སྤྱི་ཕན་བཅའ་ཁྲིམས་ཞབས་ཞུ་བའི་བྱེད་སྒོ་སྤེལ་བ། གཤམ་དུ་ནང་དོན་ཞིབ་ཕྲ་ལ་གཟིགས་རོགས། ཟླ་9པའི་ཚེས་9ཉིན་ནས་ཚེས་10ཉིན་བར། གཡག་རྔ་གྲོང་ཁྱེར་ཁྲིམས་འཛིན་ཅུས་ཀྱི་ཏང་ཙུའུ་ཧྲུའུ་ཅི་འགོ་འཛིན་ཧོང་ཡུང་དང་བཅས་པ་འབའ་ཐང་རྫོང་དུ་དུས་ཡུན་ཉིན་2 ཀྱི་སྤྱི་ཕན་བཅའ་ཁྲིམས་ཞབས་ཞུ་བའི་ཆེད་དོན་བྱེད་སྒོ་སྤེལ་བ་རེད། ཆེད་དོན་གསོ་སྦྱོང་དང་སྡེ་ཁུལ་གྱི་བཅའ་ཁྲིམས་ཁྱབ་གདལ་ཟིན་བྲིས་ཞེས་པའི་རྣམ་པར་བརྒྱུད། ས་གནས་དེ་གའི་སྲིད་འཛིན་ཁྲིམས་འཛིན་ལས་དོན་གྱི་སྤུས་ཚད་དང་ཕན་འབྲས་ཆེ་རུ་གཏོང་བ་དང་། མང་ཚོགས་ལ་གནད་ལ་འཁེལ་བའི་བཅའ་ཁྲིམས་རོགས་སྐྱོར་བྱས་པ་རེད། སྲིད་འཛིན་ཁྲིམས་འཛིན་ཆེད་དོན་གྱི་གསོ་སྦྱོང་ཚོགས་འདུའི་ཐོག་རྫོང་སྲིད་གཞུང་གི་རྫོང་དཔོན་གཞོན་པ། སྤྱི་བདེ་ཅུས་ཀྱི་འགོ་འཛིན་ལུའུ་ཅན་ཕིང་གིས་གསོ་སྦྱོང་ཚོགས་འདུའི་གཙོ་སྐྱོང་བྱས་པ་དང་། སི་ཁྲོན་སེམས་མཐུན་ཁྲིམས་རྩོད་པ་ཡི་ཞབས་ཞུ་ཚོགས་པར་གཡག་རྔ་ཡན་ལག་ཚོགས་པའི་ཁྲིམས་རྩོད་པ་ཡི་འཆད་ཁྲིད་དགེ་རྒན་གྱི་འགན་འཁུར་བྱས། སློབ་ཁྲིད་དགེ་རྒན་གྱིས་ཁྲིམས་ལུགས་འགྲེལ་བཤད་དང་གྱོད་དཔེ་དབྱེ་ཞིབ་ཟུང་འབྲེལ་གྱི་བྱ་ཐབས་བརྒྱུད། སྲིད་འཛིན་ཆད་གཅོད་བཅའ་ཁྲིམས་དང་སྲིད་འཛིན་བསྐྱར་གྲོས་བཅའ་ཁྲིམས། དེ་བཞིན་ཁྲིམས་འཛིན་ལས་དོན་ཁྲོད་ཀྱི་གཙོ་གནད་དང་དཀའ་གནད་ལ་དམིགས་ནས། ཁྲིམས་འཛིན་གོ་རིམ་ཚད་ལྡན་དང་དཔང་རྟགས་བསྡུ་རུབ་བརྟན་འགྱུར། བཅའ་ཁྲིམས་ཡིག་ཆ་བཟོ་བ་སོགས་གཙོ་གནད་ནང་དོན་ལ་བརྒྱུད་རིམ་ལྡན་པའི་སྒོ་ནས་འགྲེལ་བཤད་བྱས་པ་རེད། དེ་དང་ཆབས་ཅིག་གསོ་སྦྱོང་ནང་ད་དུང་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ས་ཞིང་དོ་དམ་བཅའ་ཁྲིམས་དང་གྲོང་གསེབ་ཀྱི་ཁང་ས་དོ་དམ་བྱེད་ཐབས་སོགས་བཅའ་ཁྲིམས་དང་ཁྲིམས་སྲོལ་ལ་གསལ་འགྲེལ་གཏིང་ཟབ་བྱས་པ་རེད། ཀྲུང་ཧྲན་ཐང་ཆེན་དང་བདེ་འཇགས་སྡེ་ཁུལ་དུ་སྤེལ་བའི་ཁྲིམས་རྩོད་པ་ཡི་ཞབས་ཞུ་བའི་ཚོགས་པར་སྡེ་ཁུལ་དུ་བསྐྱོད་ནས། སྤྱི་ཕན་ཁྲིམས་ལུགས་ཁྱབ་གདལ་བཏང་ནས། མི་སེམས་དྲོ་སྐྱིད་ཡོང་བའི་བྱེད་སྒོའི་ཁྲོད་ལས་དོན་མི་སྣས་བཅའ་ཁྲིམས་བློ་འདྲི་སྟེགས་བུ་བཙུགས་པ་དང་། དྲིལ་བསྒྲགས་ཞུ་ཡིག་འགེལ་བ། ཁྲིམས་ལུགས་ཁྱབ་གདལ་དཔྱད་གཞི་འགྲེམས་སྤེལ་སོགས་ཀྱི་རྣམ་པ་བརྒྱུད། མང་ཚོགས་ཀྱིས་སེམས་ཁུར་བྱེད་པའི་གཉེན་སྒྲིག་ཁྱིམ་ཚང་དང་མི་དམངས་ཁྲོད་དངུལ་འབོར་གཏོང་རྒྱུ་སོགས་ཆེས་མང་བའི་ཁྱབ་གདལ་ལ་དམིགས་ཏེ། རང་ཉིད་ཀྱི་ཉམས་མྱོང་གྱོད་དཔེ་དང་ཟུང་འབྲེལ་བྱས་ནས། གྱོད་གཞི་ལ་བརྟེན་ནས་བཅའ་ཁྲིམས་འགྲེལ་བཤད་བྱས་ནས། སྤྱི་ཕན་བཅའ་ཁྲིམས་དེ་གོ་བདེ་བའི་སྐད་ཆ་ཞིག་ཏུ་བསྒྱུར་ཡོད། གཞན་ཡང་མང་ཚོགས་ཀྱིས་སེམས་ཁུར་བྱེད་པའི་ཁ་ཆེམས་གཞུང་དཔང་དང་རྒྱུ་ནོར་བགོ་རྒྱུ། དགེ་རྒན་གྱི་ཁེ་དབང་སྲུང་སྐྱོང་སོགས་ཀྱི་གནད་དོན་ལ་དམིགས་ནས། ལས་དོན་མི་སྣས་འབྲེལ་ཡོད་བཅའ་ཁྲིམས་དང་ཁྲིམས་སྲོལ་ཟུང་འབྲེལ་བྱས་ནས་འགྲེལ་བཤད་ཞིབ་ཕྲ་བྱས་པ་མ་ཟད། རྒྱ་ཆེ་བའི་གྲོང་མི་ལ་བཅའ་ཁྲིམས་ཀྱི་བྱ་ཐབས་ཞུས་ནས། རང་ཉིད་ཀྱི་ཁྲིམས་མཐུན་ཁེ་དབང་སྲུང་སྐྱོང་བྱེད་ཤེས་པའི་ཁྲིད་སྟོན་བྱས་པ་རེད། གོང་གི་གསར་འགྱུར་ནི་ངེད་བརྙན་འཕྲིན་ཁང་ནས་སྤེལ། སྦྱོང་བརྡར་ར་བའི་ནང་དུ། སྐད་གསང་མཐོན་པོས་ཁ་འབོད་འབུལ་བཞིན་པའི་གཞོན་ནུ་བརྒྱད་ཀྱིས། གྲ་འགྲིག་པོ་ཡི་གོམ་སྟབས་དང་དཔའ་ཉམས་ལྡན་པའི་རྣམ་འགྱུར་ཐོག་ནས། དམག་སྒྲིག་གི་གོམ་སྟབས་དང་པོར་སླེབས་པ་དང་། རིམ་གྱིས་སྤྱི་ཚོགས་གཞོན་ནུ་ཚོ་ལ་ཚད་དང་མཐུན་པའི་དམག་མི་བསྡུ་རྒྱུ་ཡི་སྒྲིག་འཛུགས་བྱས། ཟླ་9པའི་ཚེས་10ཉིན། རྫོང་མི་དམངས་དྲག་ཆས་པུའུ་ཡི་དམག་སྦྱོང་ར་བའི་ནང་དུ་དམག་མི་གསར་པའི་སྙིང་སྟོབས་རབ་ཏུ་རྒྱས་པར་སྔོན་སྐུལ་བྱས་ཤིང་། སློབ་དཔོན་གྱི་མཛུབ་སྟོན་ནན་པོ་ཡི་འོག་ནན་ཏན་གྱིས་གྲ་སྒྲིག་པ་དང་། ནུས་རྩལ་སོགས་ཀྱི་སློབ་ཚན་སྦྱོང་བརྡར་བྱས་པ་རེད། ཤེས་རྟོགས་བྱུང་བ་ལ་གཞིགས་ན། ད་ཐེངས་ཀྱི་དམག་སྦྱོང་མ་བྱས་གོང་གི་སློབ་གསོ་ལ་བཀག་སྡོམ་རྣམ་པའི་དོ་དམ་བྱེད་རྒྱུ་དང་། དམག་དཔུང་ནང་ཉིན་གཅིག་གི་འཚོ་བའི་ལམ་ལུགས་ལ་ནན་པོར་གཞིགས་ནས། རུ་ཁག་གི་སྦྱོང་བརྡར་དང་རང་ལུས་སྦྱོང་བརྡར། བསམ་བློ་དང་ཆབ་སྲིད་ཀྱི་སློབ་གསོ་སོགས་ནང་དོན་མང་པོ་ཚུད་ཡོད། རྫོང་དམག་དོན་གཞུང་ལས་ཁང་གི་འབྲེལ་ཡོད་འགན་འཁུར་བས་ངོ་སྤྲོད་བྱས་པ་ལ་གཞིགས་ན། རྫོང་མི་དམངས་དྲག་ཆས་པུའུ་ཡིས་ད་ཐེངས་ཀྱི་དམག་སྦྱོང་ལ་ཚད་མཐོ་བའི་མཐོང་ཆེན་དང་རྐང་འཛིན་གསོ་སྦྱོང་ཚོགས་འདུ་སྐོང་ཚོགས་བྱས་ཏེ། སྦྱོང་བརྡར་གྱི་འཆར་གཞི་གཏན་འབེབས་ཞིབ་ཚགས་བྱ་དགོས་ཤིང་། དམག་དོན་བྱང་ཚད་མཐོ་བའི་སྤུས་ལེགས་དམག་མི་གསོ་སྐྱོང་བྱེད་དགོས། གོང་གི་གསར་འགྱུར་ནི་ངེད་བརྙན་འཕྲིན་ཁང་ནས་སྤེལ། 2025ལོའི་དབྱར་གནས་དུས་ཆེན་དེ་ཟླ་དགུ་པའི་ཚེས་21ཉིན་འབའ་ཐང་རྫོང་ཉ་གཞུང་སྟེང་དུ་གཟབ་རྒྱས་ངང་འགོ་ཚུགས་རྒྱུ་རེད། ཉིན་ཤས་རིང་འབའ་ཐང་ལྷ་མོ་ཟློས་གར་ཚོགས་པའི་འཁྲབ་སྟོན་པ་སྒྲིག་འཛུགས་ཧུར་ཐག་བྱས་ནས་ཟློས་གར་སྦྱོང་བརྡར་བྱས་ཏེ། ས་གནས་དེ་ག་བའི་ཁྱད་ཆོས་ཀྱིས་ཁེངས་པའི་མི་རིགས་རིག་གནས་ཀྱི་གསོལ་སྟོན་ཆེན་པོ་ཞིག་སྟོན་རྒྱུ་རེད། ཟླ་དགུ་པའི་ཚེས་11ཉིན་གསར་འགོད་པས་འབའ་ཐང་ལྷ་མོ་ཟློས་གར་ཚོགས་པའི་སྦྱོང་བརྡར་བྱ་ཡུལ་དུ་འཚམས་འདྲི་ཕེབས་སྐབས། ལྷ་མོ་ཟློས་གར་ཚོགས་པའི་འཁྲབ་སྟོན་པ་རྣམས་ཀྱིས་བྲེལ་འཚུབ་དང་གོ་རིམ་ལྡན་པའི་སྒོ་ནས་ཟློས་གར་གྱི་རོལ་དབྱངས་སྦྱོང་བརྡར་བྱེད་བཞིན་ཡོད་པ་མཐོང་། ཚང་མས་སྙིང་སྟོབས་ཀྱིས་ཁེངས་པ་དང་། སྐབས་རེ་ལྐོག་ནས་མཆོང་ལྡིང་བྱེད་པ་དང་། སྐབས་རེ་གྲལ་སྟར་གཅིག་ཏུ་བསྒྲིགས་ནས་གྲལ་སྟར་སྒྱུར་བཞིན་ཡོད། ཕན་འབྲས་ཡག་ཤོས་ཐོན་ཆེད། ཁོང་ཚོས་ཚད་གཞི་མཐོ་བ་དང་བླང་བྱ་ནན་པོ། ལས་ཕྱོད་ཆེ་བ་བཅས་ཀྱི་རྩ་དོན་མཐའ་འཁྱོངས་བྱས་ནས། སྦྱོང་བརྡར་ཡང་ཡང་བྱས་ཏེ། བྱ་སྤྱོད་རེ་རེ་དང་སྒྲ་འགྲོས་རེ་རེ། ལག་བརྡ་རེ་རེ་བཅས་ཀྱི་འཁྲབ་སྟོན་གནད་ལ་འཁེལ་བའི་འགན་ལེན་བྱེད་ཀྱི་ཡོད། ཡུལ་དངོས་ཀྱི་འགན་འཁུར་བ་ཡིས་ངོ་སྤྲོད་བྱས་པ་ལ་གཞིགས་ན། ད་ལོ་ལྷ་མོ་ཟློས་གར་ཚོགས་པ་ཡིས་བོད་ཀྱི་ཟློས་གར་ཆེན་པོ་བརྒྱད་ཀྱི་གསུང་རབ་བརྩམས་ཆོས་དེ། དྲི་མེད་ཀུན་ལྡན་དང་སྣང་ས་འོད་འབུམ་གཙོ་གནད་དུ་བཟུང་ནས་འཁྲབ་སྟོན་བྱ་རྒྱུ་ཡིན་པ་རེད། དབྱར་གནས་དུས་ཆེན་སྐབས་སུ་མི་ཚང་མ་ཡིས་འབའ་ཐང་ལྷ་མོའི་ཟློས་གར་གྱི་ཐུན་མོང་མ་ཡིན་པའི་ཡིད་དབང་འཕྲོག་ཤུགས་ཤེས་རྟོགས་ཐུབ་ཆེད། འཁྲབ་སྟོན་པ་ཚོས་ནུས་ཤུགས་ཡོད་རྒུས་ལས་སྣོན་སྦྱོང་བརྡར་བྱས་ནས། རྒྱ་ཆེའི་མང་ཚོགས་ལ་བརྗེད་དཀའ་བའི་བག་ཆགས་བཟང་མོ་ཞིག་འཇོག་རྒྱུ་རེད། ཤེས་རྟོགས་བྱུང་བར་གཞིགས་ན། ད་ལོའི་དབྱར་གནས་དུས་ཆེན་ལ་ད་དུང་མངོན་མིན་རིག་གནས་ཤུལ་བཞག་གི་མཉམ་སྤྲོ་ཆེན་པོ་ཞིག་བསུ་རྒྱུ་ཡིན་པ་རེད། སྐབས་དེར་བོད་རང་སྐྱོང་ལྗོངས་དང་གསེར་རྟ་རྫོང་ནས་ཡོང་བའི་འཁྲབ་སྟོན་ཚོགས་པ་འབའ་ཐང་རྫོང་དུ་ཕེབས་ནས། འབའ་ཐང་གི་ལྟད་མོ་བ་ཚོ་ལ་བོད་ཀྱི་ཟློས་གར་དང་གེ་སར་གླུ་གཞས་འཁྲབ་སྟོན་གྱི་ངོ་མཚར་ཆེ་བའི་འཁྲབ་སྟོན་བྱ་རྒྱུ་ཡིན་པ་རེད། ས་ཁུལ་མི་འདྲ་བའི་མངོན་མིན་རིག་གནས་ཤུལ་བཞག་ཕན་ཚུན་གདོང་གཏུག་དང་མཉམ་འདྲེས་བྱས་པ་དེས། འབའ་ཐང་རྫོང་གི་དབྱར་གནས་དུས་ཆེན་ལ་དེ་བས་མཛེས་སྡུག་ལྡན་པའི་རིག་གནས་ཀྱི་ཚོན་མདངས་བསྣན་ནས། རྒྱ་ཆེའི་མང་ཚོགས་ལ་སྣ་མང་ཕུན་སུམ་ཚོགས་པའི་མངོན་མིན་རིག་གནས་ཤུལ་བཞག་གི་འཁྲབ་སྟོན་ཞིག་ཏུ་བཞུགས་བཅུག་རྒྱུ་རེད། གོང་གི་གསར་འགྱུར་ནི་ངེད་བརྙན་འཕྲིན་ཁང་ནས་སྤེལ། གཟིགས་མོ་བ་རྣམ་པ། དེ་ལས་མང་བའི་གསར་འགྱུར་ལ་གཟིགས་བསམ་ན། སྐུ་ཉིད་ད་དུང་བརྙན་ཤེལ་འོག་གི་ཨང་ཤེས་བརྒྱུད་ནས་ང་ཚོ་ལ་དོ་སྣང་བྱ་ཆོག་དེ་རིང་གི་གསར་འགྱུར་འདི་ནས་གཏོང་ཚར་སོང་། ཚང་མས་གཟིགས་པར་བཀའ་དྲིན་ཆེ། ང་ཚོ་ཐེངས་རྗེས་མའི་ལེ་ཚན་དུ་སླར་ཡང་མཇལ། ད་ཚང་མ་བདེ་མོ། མཐོ་སྒང་ནོར་བུའི་ས་ཆ། སྐྱིད་པའི་འབའ་བ་ལུང་པ། རང་ཡུལ་གྱི་སྐད་བརྗོད་ནས་འབའ་གི་དོན་དག་བཤད་པ། ཚང་མ་སྐུ་ཁམས་བཟང་། འབའ་སྐད་གསར་འགྱུར་ལ་ལྟ་བར་དགའ་བསུ་ཞུ། ཨ་ནི་ཨ་རེ་གཟའ་འཁོར་འདིའི་ནང་ལ་ངོ་རིམ་འབའ་གི་ལས་ཀ་ཆི་ཆི་ལས་ཟེར་ན། ང་འདི་ཞུ་ཅི་ཅི་བལྟས་ས་འགྲོ། ཨ་ལ་ནི་དགེ་རྒན་དུས་ཆེན་སྐབས་41པ་འབད། ཨ་ནི་ངོ་རིམ་འབའ་གི་ཨོ་ཡ་ལྟད་མོ་ཆུ་མོ་སྣ་ཚོགས་དེ་ཁོས་ཞིག་གི་དགེ་རྒན་དུས་ཆེན་ལ་རྟེན་འབྲེལ་ཞུ་མི་རེད། ཟླ་དགུ་པ་གི་ཚེས་པ་10ཉིན་པ་གི་མཚན་མོ་འདིའི་ནང་ལ། ཨོ་ཡ་ཨ་ནི་ངོ་རེ་སློབ་གླིང་ར་བ་ནང་ལ་རྫོང་སློབ་འབྲིང་གི་ཨ་ནི་དགེ་རྒན་དུས་ཆེན་ལ་རྟེན་འབྲེལ་ཞུ་རྒྱུ་གི་ཨོ་ཡ་དགོང་ཚོགས་ཟིན་མ་ཅིག་སྤེལ་མི་རེད། ཨ་ནི་རྫོང་སྲིད་གཞུང་གི་རྫོང་དཔོན་གཞོན་པ་ཆི་ལིང་ཝེ་ལ་ལ་འདི་ནང་འོང་མི་རེད་ཨ། དགོང་ཚོགས་འདི་ནང་ལ་ཨོ་ཡ་ལྟད་མོ་ཡག་པོ་དེ་འདི་པ་གཅིག་ཆེ་ན་གཅིག་ཕ་ཐིག་མི་རེད། ཨ་ནི་གླུ་ལེན་རྒྱུ་དང་གཞས་འཆམ་རྒྱུ། ཨ་ནི་སྙན་ངག་གྱེར་འདོན་ཡེད་རྒྱུ། ཨོ་ཡ་ཨ་ནི་དགེ་རྒན་གྲ་དུས་རྒྱུན་ཨོ་ཡ་ཡི་གེ་སློབ་རིག་གི་དཀའ་གནད་དེ་ཕ་བསྟན་རྒྱུ་མ་ཚད་ལས། ཨ་ནི་འོང་ལ་ངོ་རེ་འབའ་ཐང་གི་སློབ་གསོ་གི་གྲུབ་འབྲས་དེ་ལ་ཕ་གཅིག་ངོ་མི་རེད། ཨ་ནི་འདི་ནང་ལ་ཨོ་ཡ་དགེ་རྒན་འགའ་རེ་གཅིག་ལ་ཕ་གཟེངས་བསྟོད་ཕ་ཡེ། ཨ་ནི་འོང་ལ་ཆེ་ཐེངས་ཀྱི་བྱ་དགའ་དང་ཨང་དང་པོ་གཉིས་པ་གསུམ་པ་གསུམ་གྱི་བྱ་དགའ། ཨ་ནི་ཕུལ་བྱུང་གི་བྱ་དགའ། ཨོ་ཡ་འདི་འདྲ་སྤྲད་ཞིག་གི་དགེ་རྒན་གྲ་ལ་ཨ་དེ་འདི་ལ་ཕ་ལས་ཀ་ཡག་པོ་ལས་ཀྱི་གི་བསམ་པ་དེ་ཡོད་བཅུག་མི་ར། ཨ་ནི་དགོང་ཚོགས་འདི་ནང་ལ་མི་གྲ་ལ་ལྟད་མོ་ཕ་ཡག་པོ་བསྟན་གྱི་མ་ཚད་ལས། ཨ་ནི་འོང་ལ་ངོ་རེ་དགེ་རྒན་ལ་བརྩི་བཀུར་དང་སློབ་གསོ་ལ་མཐོང་ཆེན། ཨོ་ཡ་འདི་གི་ལུགས་སྲོལ་ཡག་པོ་འདི་ངོ་རེ་འབའ་ཐང་ལ་ཕ་ཨོ་ཡ་བསམ་བློ་བརྟན་པོ་ཕ་བཟོ་བཞིན་ར། ཨོ་ཡ་དགེ་རྒན་དུས་ཆེན་གྱི་ཟིང་ཆ་འདི་ནི་ཤེས་ཐལ་འགྲོ། ཨ་ཆེ་ནི་མ་ངོ་རེ་ཨོ་ཡ་དུས་རྒྱུན་མི་གྲ་གི་སྒུག་འདི་ཅིག་གི་དབྱར་གནས་དུས་ཆེན་གྱི་ལས་ཀ་འདི་མ་ཅིག་ཤེའོ། ཨ་ལོ་གི་དབྱར་གནས་དུས་ཆེན་ཡ་འདི་ན་ཨོ་ཡ་ཟླ་དགུ་པ་གི་ཚེས་པ་21ཉིན་པ་ལ་གཏན་འཁེལ་ཡེ་ཐལ་འདྲི་རེད། ཨ་ནི་འདི་ག་རེ་ཟེར་ན་ངོ་རེ་འོང་ལ་ཉ་གཞུང་བསྟན་དགོས་ཨམ་པས། ཨ་ནི་མི་གྲ་ལ་ལྟད་མོ་ཡག་པོ་ཅིག་ཕ་བསྟན་ཅིག་གི་ཐད་ལ་ཨོ་ཡ་ངོ་རེ་འབའ་ཐང་ལྷ་མོ་ཟློས་གར་ཚོགས་པ་གི་ཨོ་ཡ་ནི་མི་ཁམས་མི་ཆོས་ཡི་གི་གཞུང་ཧོ་ར། ཨ་ནི་ཨ་ལོ་འདི་ནང་ལ་གཙོ་བོ་འཆམ་རྒྱུ་དེ་ཆི་རེད་ཟེར་ན། ཨོ་ཡ་ལྷ་མོ་ཟློས་གར་ཆེན་པོ་བརྒྱད་ཀྱི་ནང་གི་དྲི་མེད་ཀུན་ལྡན་དང་ཨ་ནི་སྣང་ས་འོད་འབུམ་གཉིས་འཆམ་དགོས་ཀྱི་རེད། ཨ་ནི་ཨ་ལོ་རྐང་བཙུགས་ཀྱིས་ངོ་རེ་བོད་ལྗོངས་དང་གསེར་རྟ་གཉིས་ཀྱི་ཨ་ནི་ཟློས་གར་ཚོགས་པ་དྲ་གདན་འདྲེན་ཞུ་འོང་རེད། ཨ་ནི་ཁོའི་དྲ་གི་ལ་ལ་ཨང་ཡ་ལྷ་མོ་ཟློས་གར་དང་གེ་སར་གྱི་སྒྲུང་གླུ་དྲ་འཆམ་གི་རེད། ཨང་ཡ་ནི་ས་ཆ་གང་མིན་སྣ་ཚོགས་ཀྱི་མངོན་མིན་རིག་གནས་ཤུལ་བཞག་དྲ་སུ་ཕྱོགས་གཅིག་གཅིག་འཛོམས་དགོས་རེད། ཨ་ནི་ངོ་རེ་ལ་ལྟད་མོ་ཆི་ལྟ་གང་ལྟ་ཅི་ཡིན་ས་རེད། ཨ་ནི་རིག་གནས་དོན་དག་འགོ་གི་གཏམ་བཟང་འོ་དེ་མ་ཚད་ལས། ཨ་ནི་ངོ་རེ་འབའ་གི་དམག་མི་བསྡུ་རྒྱུ་གི་ལས་ཁུངས་ཀྱི་ཨང་ཡ་དོན་སྙིང་ཡག་པོ་ཡོད་འདི་མི་གི་སྦྱོང་བརྡར་ཅིག་ཡིན་ཞིག་ར། ཨ་ནི་ཁོའི་དམག་མི་འགྲོ་ཆེད་འདི་མི་གི་མི་བརྒྱད་ལ་ཨང་ཡ་ཨ་ནི་དམག་མི་མ་འགྲོ་གོང་གི་སྦྱོང་བརྡར་དེ་ཕ་ཅིག་བཏུབ་མི་རེད། ཨ་ནི་ཨ་དེ་ནི་ལོ་ཆུང་དྲ་ཨང་ཡ་དམག་སྒར་ནི་འགྲོ་རྒྱུ་གི་སློབ་ཚན་དང་པོ་དེ་རེད། ཨ་ནི་ངོ་རེ་རྫོང་མི་དམངས་དྲག་ཆས་པུའུ་གི་ལུས་རྩལ་ར་བའི་མགོ་ལ་ཨང་ཡ་ནི་དམག་གོས་གྱོན་འདི་མི་གི་ཕོ་གསར་འགའ་ཅིག་གི་ཨང་ཡ་ཕ་དོང་སི་སི་གི་དགེ་རྒན་དྲ་དེ་ཤོག་ཅིག་བང་སྒྲིག་རྒྱུ་དང་ལུས་རྩལ་སྦྱོང་རྒྱུ། ཨ་ནི་ཁམས་པའི་ལ་ཤུགས་ཆོག་ཟིན་མ་འབོད་དགོས་རེད། ཨ་ནི་ངོ་རེ་རྫོང་མི་དམངས་དྲག་ཆས་པུའུ་གི་ཨང་ཡ་སྦྱོང་བརྡར་ཨ་དེ་ནི་མཐོང་ཆེན་ཟིན་མ་ཡིན་མེད་རེད། ཨང་ཡ་ནི་སྔོན་རེ་ནི་ཕ་ཆག་ཡིག་འོག་གི་ཨང་ཡ་བཀོད་སྒྲིག་དྲ་ཞིབ་ཚགས་ཟིན་མ་ཡིན་མེད་རེད། ཨ་ནི་ཨ་དེ་ནི་ངོ་རེ་ཕོ་གསར་དྲ་ཨང་ཡ་ནི་སྦྱོང་བརྡར་ཡག་པོ་ཅིག་བཏུབ་བཅུག་རྒྱུ་དང་ཨང་ཡ་ནི་ཁོའི་དྲ་ལ་ཤེས་པ་ཡག་པོ་ཅིག་སྦྱོང་རྒྱུ། ཨ་ནི་མ་འོངས་པ་ལ་དམག་སྒར་ནི་ཕར་འགྲོ་ཐེངས་རེ་ཨ་ནི་ཤོད་དགོས་ཐུག་འདི་མི་དང་ཨང་ཡ་ཅི་ལོ་འདི་མི་གི་དམག་མི་ཡག་པོ་འགའ་ཅིག་རེ་རོ་ཨ་ཡི་ད་ཞིག་རེད། ཨང་ཡ་ནི་ཨ་རི་གི་འབའ་གི་གསར་འགྱུར་ནི་ཨ་ཙོ་བཤད་ཐེངས་རེད། ཤེས་རྗེས་ཀྱི་གཟའ་འཁོར་ནང་ངོ་རེ་འོང་ལ་བཤད་འོང་། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། གཟིགས་མོ་རྣམ་པ་ཁྱེད་ཚོ་བདེ་མོ། དེ་རིང་ནི་བོད་ཟླ་7པའི་ཚེས་29དང་ཕྱི་ཟླ་9པའི་ཚེས་20གཟའ་སྤེན་པ་ཡིན། ཁྱེད་རྣམ་པས་འབའ་ཐང་བོད་སྐད་གསར་འགྱུར་གཟིགས་པ་ལ་དགའ་བསུ་ཞུ། གཤམ་དུ་གཟའ་འཁོར་གཅིག་གི་ནང་དོན་གནད་བསྡུས་ལ་གཟིགས་རོགས། འབའ་ཐང་རྫོང་གིས་སྡེ་ཚན་མང་པོས་མཉམ་འགུལ་བྱས་ནས་དྲ་རྒྱའི་བདེ་འཇགས་ཤེས་བྱ་དྲིལ་བསྒྲགས་བྱས་ཏེ་མང་ཚོགས་ལ་སྲུང་སྐྱོང་བྱས་པ། ཧྲང་ལེའུ་དང་འབའ་ཐང་བློ་སེམས་གཅིག་ཏུ་མཐུན་ནས་ལས་ཞུགས་ལ་སྐུལ་འདེད་གཏོང་བ་དང་། ལག་གདང་སྦྲེལ་ནས་དར་རྒྱས་ཀྱི་དཔེ་རིས་མཉམ་དུ་འབྲི་བ། མ་རབས་ཀྱི་བྱ་སྤྱོད་ལ་སློབ་གསོ་བཏང་ནས་གྲོང་ཁྱེར་གྱི་ཤེས་དཔལ་ཡར་རྒྱས་གཏོང་བ། འབའ་ཐང་རྫོང་གིས་སྡེ་ཚན་མང་པོས་མཉམ་འགུལ་བྱས་ནས་དྲ་རྒྱའི་བདེ་འཇགས་ཤེས་བྱ་དྲིལ་བསྒྲགས་བྱས་ཏེ་མང་ཚོགས་ལ་སྲུང་སྐྱོང་བྱས་པ། གཤམ་དུ་ནང་དོན་ཞིབ་ཕྲ་ལ་གཟིགས་རོགས། ཟླ་9པའི་ཚེས་16ཉིན་འབའ་ཐང་རྫོང་ཨུ་ཡི་དྲ་འཕྲིན་གཞུང་ལས་ཁང་གིས་རྫོང་སྤྱི་བདེ་ཅུས་དང་གུང་གཞོན་ཚོགས་པ་རྫོང་ཨུ་སོགས་སྡེ་ཚན་མང་པོ་དང་མཉམ་དུ་ཀྲུང་ཧྲན་ཐང་ཆེན་དུ་དྲ་རྒྱའི་བདེ་འཇགས་གཅིག་སྡུད་དྲིལ་བསྒྲགས་བྱེད་སྒོ་སྒྲིག་འཛུགས་བྱས་ཏེ། རྒྱ་ཆེ་བའི་མང་ཚོགས་ཀྱིས་དྲ་རྒྱའི་བདེ་འཇགས་འདུ་ཤེས་དང་འགན་སྲུང་ནུས་པ་སྔར་བས་ཆེ་རུ་བཏང་ནས་ལག་གདང་སྦྲེལ་ནས་དྭངས་གསལ་དང་གོ་རིམ་ལྡན་པའི་དྲ་རྒྱའི་བར་སྟོང་བསྐྲུན་པ་རེད། བྱེད་སྒོ་སྤེལ་ཡུལ་དུ་ལས་དོན་མི་སྣ་ཡིས་བློ་འདྲི་སྟེགས་བུ་འཛུགས་པ་དང་ཁྲིམས་འགལ་ཞུ་ཡིག་འགེལ་བ། དྲིལ་བསྒྲགས་ལག་དེབ་སྤྲད་པ། བྱ་དགའ་ཐོབ་པའི་དྲིས་ལན་སྒྲིག་འཛུགས་བྱས་པ་སོགས་རྣམ་པ་སྣ་ཚོགས་བརྒྱུད། མང་ཚོགས་ལ་དྲ་རྒྱའི་བདེ་འཇགས་ཀྱི་འབྲེལ་ཡོད་བཅའ་ཁྲིམས་དང་ཁྲིམས་སྲོལ། མི་སྒེར་གྱི་ཆ་འཕྲིན་སྲུང་སྐྱོང་གི་རྒྱུན་ཤེས། གློག་འཕྲིན་དྲ་རྒྱ་བའི་ཁ་བསླུས་སྔོན་འགོག་ཐབས་ཚུལ། དེ་བཞིན་དྲ་རྒྱའི་དཀྲོག་གཏམ་དབྱེ་འབྱེད་བྱེད་ཐབས་བཅས་ཁྱབ་གདལ་གཏོང་བ་རེད། དགེ་རྒན་སོགས་མགོ་སྐོར་ཐེབས་སླ་བའི་ཚོགས་སྤྱི་ལ་དམིགས་ནས། ལས་དོན་མི་སྣས་ཆེད་མངགས་དཔེ་མཚོན་གྱི་ཁ་བསླུས་གྱོད་དཔེ་དང་ཟུང་འབྲེལ་བྱས་ཏེ། རྒྱུན་མཐོང་གི་ཁ་བསླུས་བྱེད་ཐབས་དང་མགོ་སྐོར་བྱེད་ཐབས་གསལ་བཤད་ཞིབ་ཕྲ་བྱས་ཏེ། ཡིད་ཆེས་སླ་མོ་མི་བྱེད་པ་དང་ཕྱིར་བསྒྲགས་མི་བྱེད་པར། དངུལ་མི་བསྐུར་བ་བཅས་ཡང་ཡང་དྲན་སྐུལ་བྱས་ཏེ། རང་ཉིད་ཀྱི་རྒྱུ་ནོར་སྲུང་སྐྱོང་ཏན་ཏིག་བྱེད་བཅུག་པ་རེད། གཞན་ཡང་ལས་དོན་མི་སྣས་ད་དུང་མཐའ་འཁོར་གྱི་ཚོང་ཁང་དང་ཁྲོམ་གཞུང་དུ་བསྐྱོད་དེ། མང་ཚོགས་ཀྱི་དྲ་རྒྱའི་བདེ་འཇགས་སྐོར་གྱི་དོགས་གཞི་ལ་ལན་འདེབས་བྱས་ཏེ། ཚང་མས་བདེ་འཇགས་ངང་དྲ་རྒྱ་སྤྱོད་པ་དང་དཔལ་ཡོན་གྱི་དྲ་ཞུགས་བྱེད་པར་ཁྲིད་སྟོན་བྱས་ཏེ། སྤྱི་ཚོགས་སྤྱི་དམངས་ཀྱི་དྲ་རྒྱའི་བདེ་འཇགས་ཉེན་ཁ་སྔོན་འགོག་གི་ནུས་པ་མུ་མཐུད་ཇེ་ཆེར་གཏོང་བ་རེད། གང་ལྟར་རྗེས་མར་རྫོང་ཨུའི་དྲ་འཕྲིན་གཞུང་ལས་ཁང་གིས་མུ་མཐུད་ནས་དྲ་རྒྱའི་བདེ་འཇགས་ཀྱི་བརྗོད་བྱ་གཙོ་བོ་ལ་དམིགས་ནས། བརྗོད་བྱ་གཙོ་བོའི་ཉིན་མོ་དང་དགོན་པ་ནང་བསྐྱོད་པར་ཤེས་བྱ་འགྲན་བསྡུར་སོགས་དྲིལ་བསྒྲགས་སློབ་གསོ་ཡི་བྱེད་སྒོ་རབ་དང་རིམ་པ་སྤེལ་ནས། དྲ་རྒྱའི་བདེ་འཇགས་ཤེས་བྱ་མི་སེམས་སུ་གཏིང་ཟབ་ཏུ་ཟུག་རྒྱུ་ལ་སྐུལ་འདེད་བཏང་ནས། རྫོང་ཡོངས་སུ་བདེ་འཇགས་དང་བདེ་ཐང་། དཔལ་ཡོན་བཅས་ཀྱི་དྲ་རྒྱའི་ཁོར་ཡུག་ཐུན་མོང་ཐོག་གཏོད་རྒྱུ་ཡིན་པ་རེད། གོང་གི་གསར་འགྱུར་ནི་ངེད་བརྙན་འཕྲིན་ཁང་ནས་སྤེལ། ཧྲང་ལེའུ་དང་འབའ་ཐང་བློ་སེམས་གཅིག་ཏུ་མཐུན་ནས་ལས་ཞུགས་ལ་སྐུལ་འདེད་གཏོང་བ་དང་། ལག་གདང་སྦྲེལ་ནས་དར་རྒྱས་ཀྱི་དཔེ་རིས་མཉམ་དུ་འབྲི་བ། གཤམ་དུ་ནང་དོན་ཞིབ་ཕྲ་ལ་གཟིགས་རོགས། ཟླ་9པའི་ཚེས་17ཉིན་འབའ་ཐང་རྫོང་མི་ཤུགས་ཐོན་ཁུངས་སྤྱི་ཚོགས་འགན་སྲུང་ཅུས་དང་ཧྲང་ལེའུ་ཆུས་མི་ཤུགས་ཐོན་ཁུངས་སྤྱི་ཚོགས་འགན་སྲུང་ཅུས་ཀྱིས་མཉམ་འབྲེལ་ཐོག་གཙོ་གཉེར་བྱས་པའི་2025ལོ་ཡི་ཧྲང་ལེའུ་དང་འབའ་ཐང་སེམས་མཐུན་ལས་ཞུགས་རོགས་རམ་བྱེད་པའི་གདན་ཞུ་ཚོགས་འདུ་འབའ་ཐང་རྫོང་ཀྲུང་ཧྲན་ཐང་ཆེན་དུ་ཚུགས་ནས། ས་གནས་གཉིས་ཀྱིས་ངལ་རྩོལ་མཉམ་ལས་སྔར་བས་གཏིང་ཟབ་ཏུ་གཏོང་བ་དང་། མང་ཚོགས་ཀྱི་ལས་ཞུགས་ཐབས་ལམ་རྒྱ་སྐྱེད་གཏོང་བ། གྲོང་གསེབ་དར་རྒྱས་ཡོང་བར་རོགས་རམ་བཅས་བྱས་པ་རེད། གདན་ཞུ་ཚོགས་འདུའི་ཡུལ་དངོས་ལ་མི་ཚོགས་ཀྱིས་ཁེངས་པ་དང་རྣམ་པ་སྤྲོ་སེམས་ཁེངས་པ། ཁྲིན་ཏུའུ་ཧྲང་ལེའུ་དང་ཀྲེ་ཅང་དཀར་མཛེས་ཁུལ་བཅས་ནས་ཡོང་བའི་སྤུས་ལེགས་ཁེ་ལས་42དེ་བའི་ནང་ཞུགས་རྒྱུ་བའི་ཡིད་དབང་བཀུག་ཡོད། ཁེ་ལས་ཀྱིས་མཁོ་འདོན་བྱས་པའི་ལས་གནས་ནི་བཟོ་སྐྲུན་ལས་རིགས་དང་དེང་རབས་ཞབས་ཞུ་བའི་ལས་རིགས། བཟོ་འདྲེན་སྐྱེལ་འདྲེན། གློག་འཕྲིན་འཕྲིན་གཏོང་སོགས་ཁྱབ་ཁོངས་མང་པོ་ཚུད་ཡོད་པ་དང་། ཁྱོན་བསྡོམས་པ་ལས་ཞུགས་ལས་གནས་1000ལྷག་ཙམ་མཁོ་འདོན་བྱས་ཡོད་པ་དང་། གླ་ཕོགས་ཡོངས་ཁྱབ་ཏུ་སྒོར་4000ནས་13000བར་ཡིན་པས། མཐོ་རིམ་མཐར་ཕྱིན་སློབ་མ་དང་ཕ་ཡུལ་དུ་ཕྱིར་ལོག་པའི་ཞིང་པ་ལས་མི་སོགས་ལས་ཀ་འཚོལ་བའི་ཚོགས་སྤྱི་སྣ་ཚོགས་ཀྱི་སྣ་མང་ཅན་གྱི་ལས་ཞུགས་དགོས་མཁོ་གང་ལེགས་སྐོང་ཐུབ་ཡོད་པ་རེད། ཞབས་ཞུ་བའི་གནས་ཚད་མཐོ་རུ་གཏོང་ཆེད་ཡུལ་དངོས་སུ་སྲིད་ཇུས་བློ་འདྲི་དང་རྩལ་ནུས་གསོ་སྦྱོང་མིང་ཐོ་བཀོད་པ་སོགས་ཕྱོགས་བསྡུས་ཞབས་ཞུ་བའི་ཆེད་ཁོངས་དུད་ཚང་ཚུགས་ཡོད། ལས་དོན་མི་སྣ་ཡིས་ལས་ཀ་འཚོལ་མཁན་ལ་རང་བཞིན་ཅན་གྱི་རོགས་སྐྱོར་བྱེད་པ་དང་ངལ་རྩོལ་པ་ཡི་ཁེ་དབང་སྲུང་སྐྱོང་དང་ཞིང་ཆེན་ལ་བརྒལ་ཏེ་ལས་ཀ་འཚོལ་བའི་འགྲིམ་འགྲུལ་ཁ་གསབ་སོགས་སྲིད་ཇུས་ཀྱི་གནད་དོན་ལ་ངང་རྒྱུད་རིང་པོས་ལན་འདེབས་བྱས་ཏེ། མང་ཚོགས་ཀྱི་ལས་ཞུགས་འདུན་པ་དང་སྲིད་ཇུས་ཀྱི་རྒྱབ་སྐྱོར་ཕྱོགས་ཡོངས་ནས་ཤེས་རྟོགས་བྱེད་རོགས་བྱས་ནས་ལས་ཞུགས་ཡིད་ཆེས་ཆེ་རུ་གཏོང་བ་རེད། བསྡོམས་རྩིས་བྱས་པར་གཞིགས་ན། ད་ཐེངས་ཀྱི་གདན་ཞུ་ཚོགས་འདུ་ཡིས་ཁྱོན་བསྡོམས་པ་མི་400ལྷག་ཙམ་ལ་ལས་ཀ་འཚོལ་བའི་ཡིད་དབང་བཀུག་ཡོད། གོང་དུ་རྗེས་མར་ཧྲང་ལིའུ་དང་འབའ་ཐང་ས་གནས་གཉིས་ཀྱིས་མི་ཤུགས་དང་སྤྱི་ཚོགས་འགན་སྲུང་སྡེ་ཚན་གྱིས་མུ་མཐུད་དུ་མཉམ་ལས་གཏིང་ཟབ་བཏང་ནས། ངལ་རྩོལ་ལས་ཀ་འབྲེལ་མཐུད་རྒྱུན་ལྡན་ཅན་དང་གནད་འཁེལ་ཅན་དུ་འགྱུར་བར་སྐུལ་འདེད་བཏང་ནས། མང་ཚོགས་དེ་བས་མང་བ་ལ་ལས་ཞུགས་བརྟན་པོ་དང་ཡོང་འབབ་འཕར་ནས་ཕྱུག་འགྱུར་ཡོང་བ་བྱ་རྒྱུ་ཡིན་པ་རེད། གོང་གི་གསར་འགྱུར་ནི་ངེད་བརྙན་འཕྲིན་ཁང་ནས་སྤེལ། མ་རབས་ཀྱི་བྱ་སྤྱོད་ལ་སློབ་གསོ་བཏང་ནས་གྲོང་ཁྱེར་གྱི་ཤེས་དཔལ་ཡར་རྒྱས་གཏོང་བ། གཤམ་དུ་ནང་དོན་ཞིབ་ཕྲ་ལ་གཟིགས་རོགས། གྲོང་ཁྱེར་གྱི་ཤེས་དཔལ་འཛུགས་སྐྱོང་རྒྱུན་ལྡན་ཅན་དུ་སྐུལ་འདེད་གཏོང་བ་དང་མང་ཚོགས་ཀྱི་ཤེས་དཔལ་འབྲེལ་འདྲིས་འདུ་ཤེས་སྔར་བས་ཆེ་རུ་གཏོང་ཆེད། ཉིན་འགའ་བའི་རིང་ལ་རྫོང་ཨུའི་དྲིལ་བསྒྲགས་པུའུ་དང་གུང་གཞོན་ཚོགས་པའི་རྫོང་ཨུ། རྫོང་བུད་མེད་མཉམ་འབྲེལ་ལྷན་ཚོགས་བཅས་ཀྱིས་བདེ་སྐྱིད་མེ་ཏོག་གི་ཤེས་དཔལ་ལག་ལེན་དང་བླངས་པ་སྒྲིག་འཛུགས་བྱས་ཏེ། རྫོང་ཡོངས་ཀྱི་འགྲིམ་འགྲུལ་ལམ་མདོ་གཙོ་བོ་དང་སློབ་གྲྭའི་མཐའ་འཁོར་དུ་དཔལ་ཡོན་དང་གུས་པ་ལྡན་པའི་འབའ་ཐང་པ་བྱེད་དགོས་ཞེས་པའི་དཔལ་ཡོན་བྱ་སྤྱོད་ཀྱི་སློབ་གསོ་གཏོང་བའི་ལག་ལེན་བྱེད་སྒོ་སྤེལ་བ་རེད། བྱེད་སྒོའི་ཁྲོད་དང་ལེན་པ་ཚོས་རླངས་འཁོར་དང་གློག་སྒུལ་འཕྲུལ་འཁོར་སོགས་ཀྱིས་གློག་དམར་བརྒལ་བ་དང་། གཏན་འབེབས་ལྟར་མི་བསྐྱོད་པར་ལྡོག་ཕྱོགས་སུ་བསྐྱོད་པ། འཕྲུལ་འཁོར་གྱིས་རྐང་ཐང་བ་ལ་གུས་ལུགས་མི་གཏོང་བ་དང་། སྒྲིག་འགལ་གྱིས་རླངས་འཁོར་འཇོག་པ། དེ་བཞིན་གད་སྙིགས་གང་བྱུང་དུ་གཡུག་པ་དང་། གང་ས་སུ་ཁ་ལོ་བསྒྱུར་བ་སོགས་དཔལ་ཡོན་མིན་པའི་བྱ་སྤྱོད་ལ་སློབ་གསོ་དང་ཡོ་བསྲང་བྱས་པ་རེད། དང་བླངས་པ་ཡིས་ད་དུང་མཚོན་རྟགས་ཐིག་ལྟར་རླངས་འཁོར་འཇོག་མེད་པ་དང་། ལམ་ལུགས་བཟོ་བཅོས་བྱས་པའི་འཕྲུལ་སྒུལ་མིན་པའི་རླངས་འཁོར་དང་། རླངས་འཁོར་འཇོག་ཁུལ་དུ་ཕྱིར་སློག་བྱས་ཏེ། མང་ཚོགས་ལ་ཤེས་རིག་ལྡན་པའི་འགྲུལ་བཞུད་ཤེས་བྱ་དྲིལ་བསྒྲགས་ཧུར་ཐག་བྱས་ནས། མང་ཚོགས་ཀྱིས་རང་རྟོགས་ངང་འགྲིམ་འགྲུལ་སྒྲིག་སྲོལ་ལ་བརྩི་སྲུང་བྱེད་དགོས་པའི་དར་སྤེལ་གཏོང་བ་རེད། ད་ཐེངས་ཀྱི་དཔལ་ཡོན་སློབ་གསོ་བྱེད་སྒོ་དེས་འགྲིམ་འགྲུལ་གྱི་དཔལ་ཡོན་མིན་པའི་བྱ་སྤྱོད་སྣ་ཚོགས་ཡོ་བསྲང་ནུས་ལྡན་བྱས་པ་མ་ཟད། གྲོང་མི་ཡིས་རང་རྟོགས་ངང་འགྲིམ་འགྲུལ་སྒྲིག་སྲོལ་ལ་བརྩི་སྲུང་དང་། དཔལ་ཡོན་འགྲིམ་འགྲུལ་གུས་ལུགས་ལག་ལེན་བསྟར་རྒྱུ་ལ་ཁྲིད་སྟོན་བྱས་པ་མ་ཟད། མི་ཚང་མ་ཞུགས་པ་དང་ཐུན་མོང་འཛུགས་སྐྲུན་མཉམ་ཞུགས་ཀྱིས་དཔལ་ཡོན་འཆམ་མཐུན་གྱི་རྣམ་པ་སྔར་བས་བསྐྲུན་རྒྱུ་རེད། གོང་གི་གསར་འགྱུར་ནི་ངེད་བརྙན་འཕྲིན་ཁང་ནས་སྤེལ། ཉེ་ཆར་རང་རྫོང་དབང་པོ་སྐྱོན་ཅན་ལས་དོན་པའི་འཐུས་མི་ཁྲང་ཅུའུ་གིས་དབང་པོ་སྐྱོན་ཅན་ལ་རོགས་རམ་བྱེད་པའི་བཀའ་དྲིན་རི་བོ་ལྟར་ཆེ་ཞིང་། གཅེས་སེམས་རོགས་རམ་དམངས་དང་འབྲེལ་ཞེས་པའི་དར་ཆ་དེ་རྫོང་དབང་པོ་སྐྱོན་ཅན་མཉམ་འབྲེལ་ལྷན་ཚོགས་ལ་བསྐྱལ་ནས། རྫོང་དབང་པོ་སྐྱོན་ཅན་མཉམ་འབྲེལ་ལྷན་ཚོགས་ཀྱིས་ཁོང་ལ་རོགས་རམ་དང་ཐུགས་ཁུར་གནང་བའི་བཀའ་དྲིན་གྱི་བརྩེ་དུང་མཚོན་པ་བྱས་པ་རེད། ཤེས་རྟོགས་བྱུང་བ་ལ་གཞིགས་ན། དབང་པོ་སྐྱོན་ཅན་ལ་དངོས་ཡོད་ཀྱི་དཀའ་ངལ་ཐག་གཅོད་བྱེད་པར་རོགས་རམ་ཏན་ཏན་བྱས་པ་དང་། ལས་གཏོད་ལས་ཞུགས་ཀྱི་སྤྲོ་སེམས་སྐུལ་མ་གཏོང་ཆེད། རྫོང་དབང་པོ་སྐྱོན་ཅན་མཉམ་འབྲེལ་ལྷན་ཚོགས་ཀྱིས་ལོ་རེ་ལ་ཆ་རྐྱེན་དང་མཐུན་པའི་དབང་པོ་སྐྱོན་ཅན་གཉིས་བདམས་ནས་ལས་གཏོད་ཁ་གསབ་སྤྲོད་ཀྱི་ཡོད། དེ་བས་རྫོང་དབང་པོ་སྐྱོན་ཅན་མཉམ་འབྲེལ་ལྷན་ཚོགས་ཀྱིས་ད་དུང་ལས་དོན་མི་སྣ་སྒྲིག་འཛུགས་བྱས་ནས་དུད་ཚང་དུ་བཅར་འདྲི་བྱས་ཏེ། ཁྲང་ཅུའུ་ཡི་སྙན་ཞུ་གནས་ཚུལ་དང་འཚོ་བའི་གནས་ཚུལ་ལ་རྒྱུས་ལོན་ཞིབ་ཕྲ་བྱས་པ་མ་ཟད། ལས་གཉེར་ལག་ཁྱེར་དང་དབང་པོ་སྐྱོན་ཅན་གྱི་ལག་ཁྱེར་སོགས་འབྲེལ་ཡོད་དཔྱད་ཡིག་ལ་ཞིབ་བཤེར་ནན་ཏན་བྱས་རྗེས། ཁོང་ལ་དབང་པོ་སྐྱོན་ཅན་གྱི་ལས་གཏོད་ཁ་གསབ་མ་དངུལ་སྒོར་10000སྤྲད་ནས། ཁོང་གི་ལས་གཏོད་བརྒྱུད་རིམ་ཁྲོད་ཀྱི་མ་དངུལ་གནོན་ཤུགས་ཆུང་དུ་གཏོང་བ་རེད། དེ་དང་ཆབས་ཅིག་དབང་པོ་སྐྱོན་ཅན་ལ་འགུལ་ཤུགས་སྟབས་མི་བདེ་བ་དང་རྒྱུ་ཆ་གྲ་སྒྲིག་བྱེད་པར་དཀའ་ངལ་ཡོད་པ་སོགས་ཀྱི་གནད་དོན་ལ་དམིགས་ནས། རྫོང་དབང་པོ་སྐྱོན་ཅན་མཉམ་འབྲེལ་ལྷན་ཚོགས་ཀྱིས་ད་དུང་ཆེད་མངགས་མི་སྣ་བཀོད་སྒྲིག་བྱས་ནས། དབང་པོ་སྐྱོན་ཅན་གྱི་ཁྱིམ་དུ་དཔྱད་ཞིབ་པའི་ཡིག་ཆ་ཞིབ་བཤེར་བྱས་ཏེ། ཁོང་ཚོ་ལ་ཁྱིམ་ནས་མར་མ་བུད་པར་སྲིད་ཇུས་ཀྱི་ཐུགས་ཁུར་ལོངས་སུ་སྤྱོད་ཐུབ་པ་བྱས་པ་རེད། གོང་དུ་རྗེས་མར་རྫོང་དབང་པོ་སྐྱོན་ཅན་མཉམ་འབྲེལ་ལྷན་ཚོགས་ཀྱིས་ད་དུང་མུ་མཐུད་དུ་རྗེས་མཐུད་ཀྱི་འཚམས་འདྲི་ལས་དོན་སྤེལ་ནས། ཁ་གསབ་མ་དངུལ་བེད་སྤྱོད་བྱེད་ཚུལ་དང་། དེ་བཞིན་ལས་གཏོད་ཀྱི་ཕན་རིང་ལ་དོ་ཁུར་དམ་ཟབ་བྱ་རྒྱུ་རེད། གོང་གི་གསར་འགྱུར་ནི་ངེད་བརྙན་འཕྲིན་ཁང་ནས་སྤེལ། བོད་ཀྱི་ཟློས་གར་ནི་ད་ལྟའི་བར་ལོ་ངོ་600ལྷག་གི་སྔོན་ནས་བྱུང་བ་དང་། བོད་རིག་གནས་ཀྱི་ཟློས་འགྱུར་གསོན་པོ་ཞིག་བརྗོད་ཀྱི་ཡོད། འབའ་ཐང་ལྷ་མོའི་ཟློས་གར་དེ་ནི་བོད་ཟློས་གར་ཆེན་པོའི་ནང་གི་ཡ་གྱལ་ཞིག་ཡིན། གསར་འགོད་པ་ཡིས་འབའ་ཐང་རྫོང་རིག་གནས་ཡུལ་སྐོར་སྡེ་ཁག་ནས་ཤེས་རྟོགས་བྱས་པ་ལ་གཞིགས་ན། 2025ལོའི་དབྱར་གནས་དུས་ཆེན་གྱི་ལྷ་མོའི་ཟློས་གར་རིག་གནས་སྤེལ་རེས་གཟའ་འཁོར་དང་ཉ་གཞུང་དེའི་སྒོ་འབྱེད་མཛད་སྒོ་དེ་ཟླ་9པའི་ཚེས་20ཉིན་གཟི་བརྗིད་ངང་འགོ་ཚུགས་རྒྱུ་ཡིན་པ་རེད། སྐབས་དེར་འབའ་ཐང་ལྷ་མོའི་ཟློས་གར་གྱིས་གར་སྟེགས་གསར་པའི་ཐོག་ཡིད་དབང་འཕྲོག་ཤུགས་དང་གསོན་ཤུགས་གསར་པ་མངོན་རྒྱུ་རེད། འབའ་ཐང་ལྷ་མོའི་ཟློས་གར་ལ་ཇང་ག་ར་ཞེས་མིང་འབོད་ཅིང་། དེ་ནི་བོད་ལྗོངས་སྡོམ་པ་སྔོན་པོ་བའི་ཟློས་གར་རིགས་ལས་བྱུང་བ་དང་། 1653ལོར་ཁམས་ཁུལ་དུ་དར་ཞིང་། ལོ་ངོ་300ལྷག་ཙམ་གྱི་རིང་ལ་ར་བའི་འཁྲབ་སྟོན་ཁྱད་ཆོས་སུ་བྱས་ཏེ། འཁྲབ་སྟོན་པ་ཚོས་ཁ་མདོག་གསར་པའི་གདོང་པ་དང་གསོན་ཉམས་ལྡན་པའི་འགུལ་སྟངས་ལ་བརྟེན་ནས། མི་སྣ་བཟང་ངན་དབྱེ་འབྱེད་བྱས། རྔ་དང་རྔ་ཡིག་སོགས་རོལ་ཆས་རང་སྤྲོད་ཀྱིས་ཐུན་མོང་མ་ཡིན་པའི་ཉམས་འགྱུར་བཏོན། 1950ལོར་ཤིས་ཁམས་བོད་རིགས་རང་སྐྱོང་ལྗོངས་སྲིད་གཞུང་བཙུགས་པ་ལ་འཁྲབ་སྟོན་བྱས་པ་ནས། 1958ལོར་གངས་རི་སྟེང་གི་ཤིང་པད་མ་དམར་པོ་ཞེས་པའི་མཚན་སྙན་ཐོབ་པ་དང་། དེ་ནས་2008ལོར་རྒྱལ་ཁབ་རིམ་པའི་མངོན་མིན་རིག་གནས་ཤུལ་བཞག་གི་མིང་ཐོ་ནང་བཅུག་པར་བརྟེན། འབའ་ཐང་ལྷ་མོའི་ཟློས་གར་ནི་ཐོག་མཐའ་བར་གསུམ་དུ་འབའ་ཐང་མངོན་མིན་རིག་གནས་ཤུལ་བཞག་གི་མཚོན་རྟགས་ཤིག་ཡིན། ད་ལྟ་འབའ་ཐང་རྫོང་གིས་སྲུང་སྐྱོང་དང་རྒྱུན་འཛིན་གཉིས་ཀ་མཐོང་ཆེན་དང་། མངོན་མིན་རིག་གནས་ཤུལ་བཞག་དང་དུས་རབས་མཉམ་འདྲེས་བྱེད་པའི་འདུ་ཤེས་ཐོག་ནས། འབའ་ཐང་ལྷ་མོའི་ཟློས་གར་གསར་གཏོད་འཕེལ་རྒྱས་ལ་མུ་མཐུད་སྐུལ་འདེད་གཏོང་གི་ཡོད། ད་ཐེངས་དབྱར་གནས་དུས་ཆེན་ལྷ་མོའི་ཟློས་གར་རིག་གནས་སྤེལ་རེས་གཟའ་འཁོར་གྱི་དབྱར་གནས་དུས་ཆེན་རིང་ཉ་གཞོང་སྟེང་དུ་ལྷ་མོའི་ཟློས་གར་འཁྲབ་སྟོན་གྱི་གསར་འགྱུར་རྒྱུན་མཐུད་བྱས་པ་མ་ཟད། རིག་གནས་སྤེལ་རེས་དང་མངོན་མིན་རིག་གནས་ཤུལ་བཞག་འགྲེམས་སྟོན་སོགས་ལྷུ་ཚིགས་དེ་བས་མང་པོ་བསྣན་ནས། ཡུལ་སྐོར་བ་ལ་མངོན་མིན་རིག་གནས་ཤུལ་བཞག་གི་ཡིད་དབང་འཕྲོག་ཤུགས་མཚོན་ཐུབ་པའི་དུས་མཚུངས་སུ། འབའ་ཐང་ལྷ་མོའི་ཟློས་གར་དེ་དུས་རབས་གསར་པའི་རྒྱུན་འཛིན་དང་འཕེལ་རྒྱས་ཀྱི་གྲུབ་འབྲས་བདེན་དཔང་བྱེད་དུ་བཅུག་པ་རེད། གོང་གི་གསར་འགྱུར་ནི་ངེད་བརྙན་འཕྲིན་ཁང་ནས་སྤེལ། གཟིགས་མོ་རྣམ་པ་དེ་ལས་མང་བའི་གསར་འགྱུར་ལ་གཟིགས་བསམ་ན། སྐུ་ཉིད་ད་དུང་བརྙན་ཤེལ་འོག་གི་ཨང་ཤོག་བརྒྱུད་ནས་ང་ཚོ་ལ་དོ་སྣང་བྱ་ཆོག་དེ་རིང་གི་གསར་འགྱུར་འདི་ནས་གཏོང་ཚར་སོང་། ཚང་མས་གཟིགས་པར་བཀའ་དྲིན་ཆེ། ང་ཚོ་ཐེངས་རྗེས་མའི་ལེ་ཚན་དུ་སླར་ཡང་མཇལ། ད་ཚང་མ་བདེ་མོ། མཐོ་སྒང་ནང་པའི་ས་ཆ། ཞེས་པའི་འབའ་བ་ལུང་པ། རང་ཡུལ་གྱི་སྐད་བརྗོད་ནས་འབའ་གི་དོན་དག་བཤད་པ། ཚང་མ་བདེ་མོ། འབའ་སྐད་གསར་འགྱུར་ལ་ལྟ་བར་དགའ་བསུ་ཞུ། ཨ་རིའི་ངོ་རོ་གཟའ་འཁོར་འདིའི་ནང་ལོ་འབའ་གི་ལས་ཀ་ཆི་ཆི་ལས་རེད་ཟེར་ན། ང་ད་ཤུ་ཅི་ཅི་ལྟ་ས་འགྲོ། ཧོན་རི་འོ་རོ་འཚོ་བ་ལོ་ཤུགས་ཡོད་མི་གི་ལུས་པོ་སྦྱོང་བརྡར་སྤྲད་རྒྱུ་གི་ལས་ཀ་ཅིག་བཤད་འོང་། ཟླ་དགུ་པའི་གི་ཚེས་པ་18ནང་ལོ་ཀྲུང་གོ་མི་མང་གི་རྒྱ་དཔོན་ལོ་ངོ་རྒོལ་ཡོད་རྒྱུ་དང་། འོ་ཡ་ནི་འོ་རོ་འཛམ་གླིང་གི་ཧྥ་ཤི་སི་ལོ་ངོ་ལོག་དང་ནི་མང་དུ་ཁ་འོ་ཞིག་གི་ལོ་ངོ་80གི་འོ་ཡ་དྲན་གསོ་གི་ཐ་ལོ། ནི་འོ་ལ་དཀར་མཛེས་ཁུལ་འགོ་བཙུགས་གི་ལོ་75གི་དགའ་སྟོན་དང་། ནི་མི་རིགས་མཐུན་སྒྲིལ་གི་ཡག་པོ་རེ་ཞིག་གི་ཐ་ལོ། ནི་འོ་རོ་འབའ་ལོ་ཤི་པོ་འབའ་ཐང་ལུས་རྩལ་ཟེར་གི་ལས་ཀ་ཅིག་ལས་རེད། ཨེ་ཉིན་གོ་ལོ་ནི་ཀྲུང་གོ་གི་རྒྱུག་རྒྱུ་གི་དུས་འགྲོས་དེ་ནི་ཧིན་རི་ཡེ་ཞིག་རེད། ནི་ཁྱོན་བསྡོམས་མི་མགོ་100ལྷག་ཅིག་གི་རྒྱུག་མོས་རེད། ནི་ཐག་རིང་ཐུང་ནི་སྤྱི་ལེ་7དང་ཕྱེད་ཀ་ཡེ་ཞིག་རེད། དུས་འགྲོས་དེ་ཕ་ཡེ་ཐེངས་རེ་རུ་ནི་རུ་རྫོང་ཉི་དེ་མི་གི་ལས་ཁུངས་ཀྱི་བློ་བཟང་ཚེ་རིང་ཟེར་དེ་བུ་ལུས་ཚོགས་པ་དེ་ནང་ལ་ཨང་དང་མོ་ཡེ་ཞིག་རེད། རྫོང་ནག་རི་དང་རྩྭ་ཐང་ཅིག་གི་སྤྱན་སྔ་ལྷ་མོ་ཟེར་དེ་ནི་བང་མི་ཚོགས་པ་གི་ཨང་དང་མོ་ཡེ་ཞིག་རེད། ནི་མི་ཚང་མ་ངེས་པ་ཡིན་ཞིག་རོ། འོ་ཡ་ནི་རྒྱུག་རྒྱུ་གི་ལས་ཀ་དེ་ཐོན་རེ་རེ་ནི་འོ་ལ་ཡ་ཆེན་མ་དོགས་པ་འཐེན་ཞིག་དང་ཅི། འོ་ཡ་ནི་སྤོ་ལོ་རྒྱག་རྒྱུ་གི་ལས་ཀ་བྱེད་ཞིག་རེད། ནི་མི་ཚང་མ་གི་འོ་ཡ་ལུས་རྩལ་ཤུགས་ཆེ་ཡ་ཡེ་ཧོའི། ནི་ཁ་ཁ་བདེ་ཐང་གི་ལུས་པོ་ཁོ་གི་ནི་འཚོ་བ་སྐྱིད་པོ་ཅིག་གཏོང་འགྲོ། ནི་ཨ་ཆེན་མ་འོ་རོ་ལས་ཀ་བཙལ་རྒྱུ་གི་དོན་དག་ཅིག་བཤད་འོང་། ནི་ཨ་པ་ནོ་རོ་ཀྲུང་ཧྲན་ཐང་ཆེན་གུ་ལོ་འོ་རོ་འབའ་ད་ཅི་ཧྲང་ལི་ཉི་གི་ཤུགས་ཅི་འོ་ཡ་མི་ལ་ཞིག་གི་ལས་ཀ་ཅིག་ལས་མོས་རེད། མི་ལ་མོ་འོ་མོ་ནི་ནོ་རོ་ཁྲེང་ཏུའུ་ཧྲང་ལི་ད་ཅི་འོ་ཡ་ནི་ཙེ་ཅང་ནོ་རོ་དཀར་མཛེས་ཁུལ་ནང་ལ་ད་ཡོད་ཞིག་རེད། འོ་ཡ་ནི་ཁྱོན་བསྡོམས་དེ་ཁ་42ཅིག་ཡོད་མོས་རེད། ནི་ལས་ཀ་ལས་ས་1000ལྷག་ཅིག་ཡོད་མོས་རེད། ནི་དགེ་རྒན་ལ་ཡག་པོ་ཟིན་མ་ཡོད་མོས་རོ། འོ་ཡ་དགེ་རྒན་4000དང་ནི་ཁོ་ལོ་13000བར་ལོ་ཡོད་མོས་རེད། ན་དུས་འགོ་ལོ་འོ་ཡ་ལས་དོན་མི་སྣ་གི་ནི་ལས་ཀ་བཙལ་རྒྱུ་གི་སྲིད་ཇུས་སྤྲད་རོགས་ཡེ་གི་མ་ཅིག་འདོད་མོས་རེད། ནི་སེམས་དྲི་མི་ཟིན་མ་ཡིན་མོས་རེད། ན་དུས་འགོ་ལོ་མི་མགོ་400ལྷག་ཅིག་ནང་ཡ་དབང་གི་ནི་ལས་ཀ་བཙལ་འོ་མོས་རེད། ཨ་རིའི་ཕ་ཆེ་ལོ་ནི་ཧྲང་ལི་ད་ཅི་ནི་རོ་འབའ་གི་མི་དོན་12ཀྱི་ནི་འོ་ལ་ཐ་ཐུས་ཀྱི་ལས་ཀ་ཤུགས་ཅིག་ལས་གི་འོ་ཡ་ནི་མི་མང་པོ་ཅིག་ལོ་རོགས་དེ་ཡེ་གི་ནི་ལས་ཀ་པ་མི་ཅིག་ཨ་ནི་ད་རེད། ནི་ལས་ཀ་བཙལ་རྒྱུ་ནི་ཤེས་ཐེངས་རེ་རེད། ན་ཆེན་མ་འོ་རོ་མ་ཁ་ཁ་ས་ཆ་ནང་བྱུང་འོ་ཞིག་གི་འོ་ཡ་ཧིན་ཐུ་ཚོང་ར་གི་ལས་ཀ་ཅིག་བཤད་འོང་། ནི་འོ་རོ་ལ་བཤད་ན་ནི་ཟ་རྒྱུ་ནི་གཙོ་བོ་ཨ་འབའ། ནི་སྟོན་ཀ་ལྷེ་འོ་རོ། ནི་ཚོང་ར་ནི་ལོ་ཁ་ཁ་གི་ས་ཆ་ནང་བྱུང་འོ་ཞིག་གི་ཧིན་ཐུ་ནི་ནི་མང་མོ་ཅིག་བཙོང་འདུག་རེད། ན་འདི་ནང་ལོ་གཙོ་བོ་ག་དེ་རེད་ཟེར་ན། ནི་འོ་རོ་འབའ་གི་ཧྭ་ཧུང་ཡིན་ཧྭ་ཧྭ་ཨ་འབའ། ནི་ཁོ་གི་མདོག་དང་མཛེས་ལ་ཡིན་མ་ཚད་ལོ། ནི་ཟ་འོ་རིང་ལ་ཤིང་མི་སྲིད་མ་རོ། ངོ་མི་ཡིན་མོ་འོ་ཡ་ཆུ་ཡོད་མོ། ནི་ཁྱོད་ཀྱི་གོང་ལ་འདས་པ་སྲིད་མ་རེད། མི་ཚང་མ་གི་ཉི་མེད་འདུག་གི་རེད། ནི་ཧྭ་ཧུང་མ་ཚད་གི་འོ་ཡ་ནི་འོ་ལ་དགུན་ད། ནི་དེ་ག་བྲིས་ཡོད་རེད། ནི་འདི་བྲིས་ཚང་མ་ནི་རུ་དུས་ཚོད་ཡོད་གི་ཧིན་ཐུ་བྲིས་རེད། ནི་ཨ་པ་ལོ་ལོ་འགའ་རེ་འདི་ནི་ལོ་འོ་ཡ་རུ་འབའ་གི་ཧིན་ཐུ་གི་རུ་འཚོ་བ་བྲིས་ཡག་པོ་རེད་ཅེས་མ་ཚད་ལོ། ནི་གྲོང་གསེབ་དར་རྒྱས་གཏོང་རྒྱུ་གི་མིང་རྟགས་ཡག་པོ་ཅིག་རེད། ཨ་རིའི་གི་འབའ་སྐད་གསར་འགྱུར་ནི་ཤེས་ཐེངས་རེ་རོ། ཤེས་ཀྱི་པ་དང་འོ་ལ་ཤེས་ཨ་ཝང་། ནི་མི་ཚང་མ་བཀྲ་ཤིས་བདེ་ལེགས། གཟིགས་མོ་རྣམ་པ་ཁྱེད་ཚོ་བདེ་མོ། དེ་རིང་ནི་བོད་ཟླ་8པའི་ཚེས་5དང་ཕྱི་ཟླ་9པའི་ཚེས་27གཟའ་སྤེན་པ་ཡིན། ཁྱེད་རྣམ་པས་འབའ་ཐང་བོད་སྐད་གསར་འགྱུར་གཟིགས་པ་ལ་དགའ་བསུ་ཞུ། གཤམ་དུ་གཟའ་འཁོར་གཅིག་གི་ནང་དོན་གནད་བསྡུས་ལ་གཟིགས་རོགས། 2025ལོའི་དབྱར་གནས་དུས་ཆེན་ལྷ་མོའི་ཟློས་གར་རིག་གནས་སྤེལ་རེས་གཟའ་འཁོར་དང་། ཉ་གཞོང་དེའི་མང་ཚོགས་རིག་གནས་ཀྱི་ཞི་ལྷན་སྒོ་འབྱེད་མཛད་སྒོ་གཟབ་རྒྱས་ངང་འཚོགས་པ། སི་ཁྲོན་ཞིང་ཆེན་སྐབས་ལྔ་བའི་གྲོང་གསེབ་རིག་གནས་དར་རྒྱས་མཛེས་པའི་གྲོང་གསེབ་འགྲན་བསྡུར་གྱི་དཀར་མཛེས་ཁུལ་འབའ་ཐང་འགྲན་ཁུལ་གྱི་བྱེད་སྒོ་བདེ་བླག་ངང་མཇུག་སྒྲིལ་བ། 2025ལོའི་དབྱར་གནས་དུས་ཆེན་ལྷ་མོའི་ཟློས་གར་རིག་གནས་སྤེལ་རེས་གཟའ་འཁོར་དང་ཉ་ཆུང་དེའི་མང་ཚོགས་རིག་གནས་ཀྱི་སྤྱི་གླིང་སྒོ་འབྱེད་མཛད་སྒོ་གཟབ་རྒྱས་ངང་འཚོགས་པ། གཤམ་དུ་ནང་དོན་ཞིབ་ཕྲ་ལ་གཟིགས་རོགས། ཟླ་དགུ་པའི་ཚེས་21ཉིན་འབའ་ཐང་རྫོང་གི་ལྡུམ་ར་གསར་པའི་ནང་དབྱར་གནས་དུས་ཆེན་རོལ་བ། 2025ལོའི་དབྱར་གནས་དུས་ཆེན་གྱི་ལྷ་མོའི་ཟློས་གར་རིག་གནས་སྤེལ་རེས་གཟའ་འཁོར་དང་ཉ་གཞུང་དེའི་མང་ཚོགས་རིག་གནས་ཀྱི་སྤྱི་གླིང་སྒོ་འབྱེད་མཛད་སྒོ་གཟབ་རྒྱས་ངང་འཚོགས་པ་རེད། བྱེད་སྒོ་ཡིས་ཞིང་ཆེན་རིམ་པའི་མངོན་མིན་རིག་གནས་ཤུལ་བཞག་དབྱར་གནས་དུས་ཆེན་ལས་སྟེགས་སུ་བྱས་ནས། སྲོལ་རྒྱུན་གྱི་ལྷ་མོའི་ཟློས་གར་རིག་གནས་དང་དེང་རབས་ཡུལ་སྐོར་མཉམ་འདྲེས་གཏིང་ཟབ་བྱས་པའི་དཀར་མཛེས་ཁུལ་བཙུགས་ནས་ལོ་ངོ་75འཁོར་བ་ལ་ལེགས་སྐྱེས་ཕུལ་བའི་རིག་གནས་ཀྱི་གསོལ་སྟོན་གཟབ་རྒྱས་ཤིག་ཡིན་ལ། ཀྲུང་གོ་གསར་པ་དབུ་བརྙེས་ནས་ལོ་ངོ་76འཁོར་བ་ལ་དགའ་བསུ་ཞུ་བའི་བརྩེ་སེམས་ཀྱི་བསྟོད་བསྔགས་ཤིག་ཀྱང་ཡིན། རྫོང་ཨུའི་ཧྲུའུ་ཅི་བློ་བཟང་ལྷ་སྒྲོན་དང་། རྫོང་དམངས་ཆེན་རྒྱུན་ཨུ་ལྷན་ཁང་གི་ཀྲུའུ་རེན་ཧོ་ཧྲུན་པིན་དང་། འབའ་ཐང་རྫོང་གི་ལས་ཁུངས་14པའི་འགོ་ཁྲིད་ཀྱིས་མི་རིགས་ཁག་གི་མང་ཚོགས་དང་མཉམ་དུ་འདུ་འཛོམས་བྱས་ནས་ལོ་ལེགས་ལ་རྟེན་འབྲེལ་ཞུ་བ་དང་། ཐུན་མོང་དུ་མངོན་མིན་རིག་གནས་ཤུལ་བཞག་རོལ་བ་རེད། བྱེད་སྒོའི་སྔོན་ལ་བློ་བཟང་ལྷ་སྒྲོན་འཁོར་དང་བཅས་པ་འབའ་ཐང་ཁྱད་ཆོས་ལྡན་པའི་ཐོན་རྫས་འགྲེམས་ཚོང་ཁུལ་དང་སྐྱེ་བོ་བོད་ཟས་ཁང་ལ་ལྟ་བཤལ་ཞིབ་འཇུག་བྱས་ནས། ཐོན་རྫས་ཕྱིར་ཚོང་དང་ཁྲོམ་རའི་ཁྱབ་གདལ་ལ་རྒྱུས་ལོན་ཞིབ་ཕྲ་བྱས་པ་རེད། ཁོང་གིས་ཉ་གཞུང་དེ་ནི་ཁུལ་ཡོངས་ལྷ་མོའི་ཟློས་གར་གྱི་མངོན་མིན་རིག་གནས་ཤུལ་བཞག་གི་བརྗོད་དོན་གཙོ་བོ་ཡི་སྤྱི་གླིང་ཞིག་ཡིན་པའི་ངོས་ནས། ལྷ་མོའི་ཟློས་གར་རིག་གནས་དང་ས་གནས་ཀྱི་ཐོན་ཁུངས་སྔོག་འདོན་གཏིང་ཟབ་བྱེད་པ་དང་། ཐོན་སློབ་ཞིབ་འཇུག་མཉམ་ལས་ལ་ཤུགས་སྣོན་རྒྱག་པ། ཁྲོམ་རའི་དགོས་མཁོ་དམིགས་པར་བཅས་བྱས་ཏེ། རིག་གནས་འགྲེམས་སྟོན་དང་ཉམས་ལེན། རྒྱུན་འཛིན། ཡུལ་སྐོར་བཅས་མཉམ་འདྲེས་གཏིང་ཟབ་བྱ་རྒྱུ་ལ་སྐུལ་འདེད་བཏང་ནས། དབྱེ་འབྱེད་བྱེད་ཚུལ་དང་ཤུགས་རྐྱེན་ལྡན་པའི་འབའ་ཐང་རིག་གནས་ཡུལ་སྐོར་གྱི་ས་རྟགས་གཏོད་དགོས་པའི་གསུང་བཤད་གནང་། ཕྱི་དྲོ་ཡི་ཆུ་ཚོད་2པར། འབའ་གཞས་སྟོན་ཟླ་བརྒྱུད་བསྒྲགས་བྱེད་པའི་ཞབས་བྲོའི་ཁྲོད་བྱེད་སྒོ་སྤེལ་འགོ་ཚུགས་པ་རེད། རྫོང་ཨུ་རྒྱུན་ཨུ་དྲིལ་བསྒྲགས་པུའུ་ཡི་པུའུ་ཀྲང་ཀེང་ཁྲང་གིས་ཤིས་ཚིག་གནང་སྐབས། དབྱར་གནས་དུས་ཆེན་ནི་འབའ་ཐང་མི་དམངས་ཀྱིས་ལོ་ལེགས་ལ་རྟེན་འབྲེལ་ཞུ་བའི་སྲོལ་རྒྱུན་གྱི་དུས་ཆེན་ཞིག་ཡིན་ལ། རྒྱལ་ཁབ་རིམ་པའི་མངོན་མིན་རིག་གནས་ཤུལ་བཞག་འབའ་ཐང་ལྷ་མོའི་ཟློས་གར་འགྲེམས་སྟོན་བྱེད་པའི་སྟེགས་བུ་གལ་ཆེན་ཞིག་ཀྱང་ཡིན། གསར་དུ་ཐོན་པའི་ཉ་གཞུང་དེའི་སྤྱི་གླིང་ནི་སྲོལ་རྒྱུན་དང་དེང་རབས་མཉམ་འདྲེས་ཀྱི་སྐྱེ་བོ་འབའ་ཐང་རིག་གནས་ཀྱི་མིང་བྱང་གསར་པ་ཞིག་ཏུ་གྱུར། འབའ་ཐང་གིས་ད་ཐེངས་སྤྱི་གླིང་སྒོ་འབྱེད་གོ་སྐབས་སུ་བརྩིས་ནས། རིག་གནས་ཡུལ་སྐོར་ཐོན་ལས་གསར་གཏོད་འཕེལ་རྒྱས་ལ་སྒུལ་ཤུགས་སྟོབས་ཆེན་བསྣན་ནས། རིག་གནས་ཀྱི་སྟོབས་ཤུགས་དེ་མི་རིགས་མཐུན་སྒྲིལ་དང་སྤྱི་ཚོགས་དར་རྒྱས་ཡོང་བ་ལ་སྐུལ་འདེད་གཏོང་བའི་འདེགས་སྐྱོར་ཟབ་མོ་ཞིག་ཏུ་བསྒྱུར་བཅུག་རྒྱུ་ཡིན་ཞེས་གསུངས་པ་རེད། འགོ་ཚུགས་མཛད་སྒོའི་ཐོག་འབྲུ་རིགས་སྣ་ལྔ་འཛོམས། སྐྱེ་བོ་འབའ་ཐང་ཞེས་ཁྱད་ཆོས་ལྡན་པའི་མཛད་སྒོ་ཡིས་མི་རྣམས་ཀྱི་ཡིད་དབང་འཕྲོག་པ་དང་། ཚོགས་ཞུགས་འགོ་ཁྲིད་དང་སྐུ་མགྲོན་ཚོས་གྲོ་དང་ནས་སོགས་འབྲུ་རིགས་སྣ་ལྔ་ཡིས་བཀྲ་ཤིས་པའི་རི་མོ་བྲིས་ཡོད་པའི་ཀོ་བའི་ཁུག་མ་ནང་བླུགས་ནས། དུས་ཡུན་ཉིན་8ཀྱི་དབྱར་གནས་དུས་ཆེན་ལྷ་མོའི་ཟློས་གར་རིག་གནས་སྤེལ་རེས་གཟའ་འཁོར་དངོས་སུ་འགོ་ཚུགས་པ་རེད། དེ་བས་ཀྱི་སྤྲོ་སྣང་ལྡན་པའི་ལོ་ལེགས་ཞབས་བྲོ་ཞེས་པ་དེ་ཡིས་ཡུལ་དངོས་ཀྱི་སྤྲོ་སྣང་ཁེངས་སུ་བཅུག་པ་དང་། ལྷ་མོའི་ཟློས་གར་གྱི་ཚོགས་རུ་བཀྲ་ཤིས་ཞོལ་པ་དང་ལྗང་དཀར་རུ་སོགས་འཁྲབ་ཚན་རེས་མོས་ངང་འཁྲབ་སྟོན་བྱས་པ་རེད། འཁྲབ་སྟོན་པ་ཚོས་མགོ་ལ་སྲོལ་རྒྱུན་གྱི་གདོང་པ་ཅན་གྱི་སྙན་འཇེབས་ཀྱི་སྒྲ་དབྱངས་དང་དཔའ་ངར་ཆེ་བའི་གོམ་སྟབས་ཐོག་ནས། ལྷ་མོའི་ཟློས་གར་བརྗིད་ཉམས་ལྡན་པའི་རྣམ་པ་བསྐྱར་དུ་མངོན་པ་དང་། ལྟད་མོ་བ་ཚོ་ཡི་ཐལ་མོ་རྡེབ་སྒྲ་ཐོབ་པ་རེད། ཉེ་བའི་ལོ་ཤས་རིང་། འབའ་ཐང་རྫོང་ཨུ་དང་རྫོང་སྲིད་གཞུང་གིས་ཞི་ཅིན་ཕིང་གི་རིག་གནས་བསམ་བློ་སློབ་སྦྱོང་དང་ལག་བསྟར་གཏིང་ཟབ་བྱས་ཏེ། ཀྲུང་ཧྭ་ཡི་ཕུལ་བྱུང་སྲོལ་རྒྱུན་རིག་གནས་གསར་གཏོད་རང་བཞིན་གྱི་འཕོ་འགྱུར་དང་གསར་གཏོད་རང་བཞིན་གྱི་འཕེལ་རྒྱས་ལ་སྟོབས་ཤུགས་གཅིག་སྡུད་བྱས་ཏེ། མངོན་མིན་རིག་གནས་ཤུལ་བཞག་གི་ཐོན་ཁུངས་སྔོག་འདོན་བྱེད་པ། རིག་གནས་དང་ཡུལ་སྐོར་མཉམ་འདྲེས་ཀྱི་རྣམ་པ་གསར་པ་བཏོད་ནས། མངོན་མིན་རིག་གནས་ཤུལ་བཞག་གི་རྒྱུན་འཛིན་ལ་སྐུལ་འདེད་གཏོང་རྒྱུའི་ད་ཐེངས་ཀྱི་བྱེད་སྒོ་ཡི་གཞི་རྟེན་གལ་ཆེན་ཞིག་ཡིན་པའི་ཉ་གཞུང་དེའི་མང་ཚོགས་རིག་གནས་སྤྱི་གླིང་ལ། མ་འཇོག་ཁྱོན་བསྡོམས་པ་སྒོར་ཁྲི་བྱེ་བ་2དང་འབུམ་4གཏོང་བ་དང་། ས་ཁྱོན་མུའུ་100ཙམ་ཟིན་ཡོད། དེ་སྔ་བའི་སྐྱེ་ཁམས་རྣམ་པ་སྲུང་སྐྱོབ་བྱེད་པའི་རྨང་གཞི་བའི་ཐོག་ལྷ་མོའི་ཟློས་གར་ཟ་ཁང་དང་ཁ་ཧྥེ་ཟ་ཁང་སོགས་སྒྲིག་བཀོད་གསར་དུ་བསྐྲུན་ནས། སྐྱེ་ཁམས་ལྟ་སྐོར་དང་རིག་གནས་ཉམས་ལེན། སྤྲོ་གསེང་དང་གུང་གསེང་བཅས་གཞི་གཅིག་ཏུ་འདུས་པའི་རིག་གནས་ཡུལ་སྐོར་གྱི་ས་རྟགས་གསར་པ་བསྐྲུན་རྒྱུ་ལ་འབད་བརྩོན་བྱེད་ཀྱི་ཡོད། ད་ཐེངས་བྱེད་སྒོ་དེ་སྲོལ་རྒྱུན་རིག་གནས་ཀྱི་གསོལ་སྟོན་གཟབ་རྒྱས་ཤིག་ཡིན་པ་མ་ཟད། ལྷ་མོའི་ཟློས་གར་ཁྲིམས་གཞུང་ཞེས་པའི་རིག་གནས་སྤེལ་རེས་ཀྱི་གསོལ་སྟོན་ཆེན་པོ་ཞིག་ཀྱང་ཡིན། ཤེས་རྟོགས་བྱུང་བ་ལ་གཞིགས་ན། ཐེངས་འདི་བའི་དབྱར་གནས་དུས་ཆེན་ལྷ་མོའི་ཟློས་གར་རིག་གནས་སྤེལ་རེས་གཟའ་འཁོར་དེ་ཟླ་དགུ་པའི་ཚེས་28བར་རྒྱུན་མཐུད་བྱ་རྒྱུ་ཡིན་པ་དང་། དེ་བའི་རིང་རོལ་དབྱངས་དགོང་ཚོགས་དང་སྤྱི་ཕན་གསར་བརྗེ་བའི་གློག་བརྙན་གཏོང་རྒྱུ། ད་དུང་ལྷ་ས་གྲོང་ཁྱེར་སྟོད་ལུང་བདེ་ཆེན་ཆུས་དགའ་གདོང་ལྷ་མོ་ཟློས་གར་ཚོགས་པ་དང་གསེར་རྟ་རྫོང་གེ་སར་ཟློས་གར་ཚོགས་པ་ཆེད་མངགས་གདན་འདྲེན་བྱས་ནས་འཁྲབ་སྟོན་བྱ་རྒྱུ་ཡིན་པ་རེད། དབྱར་གནས་དུས་ཆེན་དེ་འབའ་ཐང་དྲན་ཤེས་ནས་འོད་སྟོང་འཕྲོ་བའི་རིག་གནས་མིང་བྱང་དུ་འགྱུར་བ་ལ་སྐུལ་འདེད་བཏང་ནས། མི་རིགས་ཁག་གི་འགྲོ་འོང་སྤེལ་རེས་མཉམ་འདྲེས་དང་རིག་གནས་ཡུལ་སྐོར་མཉམ་འདྲེས་གཏིང་ཟབ་སྐུལ་འདེད་གཏོང་རྒྱུ་ལ་སྟེགས་བུ་གལ་ཆེན་ཞིག་འདོན་སྤྲོད་བྱས་ཡོད་པ་རེད། གོང་གི་གསར་འགྱུར་ནི་ངེད་བརྙན་འཕྲིན་ཁང་ནས་སྤེལ། སི་ཁྲོན་ཞིང་ཆེན་སྐབས་ལྔ་བའི་གྲོང་གསེབ་རིག་གནས་དར་རྒྱས་མཛེས་པའི་གྲོང་གསེབ་འགྲན་བསྡུར་གྱི་དཀར་མཛེས་ཁུལ་འབའ་ཐང་འགྲན་ཁུལ་གྱི་བྱེད་སྒོ་བདེ་བླག་ངང་མཇུག་སྒྲིལ་བ། གཤམ་དུ་ནང་དོན་ཞིབ་ཕྲ་ལ་གཟིགས་རོགས། ཟླ་དགུ་པའི་ཚེས་23ཉིན། འབའ་ཐང་རྫོང་ཀྲུང་ཧྲན་ཐང་ཆེན་དུ་གང་ས་ལ་མི་ཚོགས་ཀྱིས་ཁེངས་ཤིང་། སི་ཁྲོན་ཞིང་ཆེན་སྐབས་ལྔ་པའི་གྲོང་གསེབ་རིག་གནས་དར་རྒྱས་མཛེས་པའི་གྲོང་གསེབ་འགྲན་བསྡུར་གྱི་དཀར་མཛེས་ཁུལ་འབའ་ཐང་འགྲན་ཁུལ་གྱི་བྱེད་སྒོ་དེ་ག་ལ་ཚུགས་པ་རེད། རྫོང་ཡོངས་ཀྱི་གྲོང་གསེབ་རིག་རྩལ་དཔུང་ཁག་17གྱིས་བརྙན་འཕྲིན་དང་འགྲན་ཚོགས་འཁྲབ་སྟོན་བཅས་ཀྱི་རྣམ་པའི་ཐོག་ནས་ འབའ་ཐང་གྲོང་གསེབ་ཀྱི་མཛེས་སྡུག་དང་རིག་གནས་ཀྱི་ཉམས་ཤིག་དར་རྒྱས་ཀྱི་ལམ་བུ་བཅས་ཕྱོགས་ཡོངས་ནས་མངོན་ཏེ། ལྟད་མོ་བ་རྣམས་ལ་མཐོང་ཚོར་དང་སེམས་ཁམས་གཉིས་ཀྱི་གཡོ་འགུལ་ཐེབས་བཅུག་པ་རེད། ད་ཐེངས་ཀྱི་བྱེད་སྒོ་དེ་ཀྲུང་གོ་འབའ་ཐང་རྫོང་ཨུ་དང་འབའ་ཐང་རྫོང་མི་དམངས་སྲིད་གཞུང་གིས་གཙོ་གཉེར་བྱས་པ་དང་། ཀྲུང་གོ་འབའ་ཐང་རྫོང་ཨུའི་དྲིལ་བསྒྲགས་པུའུ་དང་འབའ་ཐང་རྫོང་འཕྲིན་སྦྱོར་མཉམ་འབྲེལ་ལྟེ་གནས་ཁང་། འབའ་ཐང་རྫོང་རིག་གནས་རྒྱང་བསྒྲགས་བརྙན་འཕྲིན་དང་ཡུལ་སྐོར་ཅུས། འབའ་ཐང་རྫོང་སློབ་གསོ་དང་ལུས་རྩལ་ཅུས། འབའ་ཐང་རྫོང་དཔལ་འབྱོར་ཆ་འཕྲིན་དང་ཚོང་དོན་མཉམ་ལས་ཅུས་བཅས་ཀྱིས་རོགས་གཉེར་བྱས་པ་དང་། ཞིང་བྲན་སྤྱི་འདུན་གྱི་ཏང་ཨུ་དང་སྲིད་གཞུང་གིས་གཞོགས་འདེགས་བྱས་པ་རེད། རྫོང་ཨུའི་ཧྲུའུ་ཅི་བློ་བཟང་ལྷ་སྒྲོན་དང་རྫོང་དམངས་ཆེན་རྒྱུན་ཨུ་ལྷན་ཁང་གི་ཀྲུའུ་རེན་ཧུ་ཧྲུའུ་པིན། རྫོང་ཨུའི་ཧྲུའུ་ཅི་གཞོན་པ་ཞུས་ཧྲེན་ཧྥ། རྫོང་ཨུ་རྒྱུན་ཨུ་དྲིལ་བསྒྲགས་པུའུ་ཡི་པུའུ་ཀྲང་ཀིན་ཁྲང་། རྫོང་ཨུ་རྒྱུན་ཨུ་རྩ་འཛུགས་པུའུ་ཡི་པུའུ་ཀྲང་ཡང་ཡི། རྫོང་སྲིད་གྲོས་ཀྱི་ཀྲུའུ་ཞི་གཞོན་པ་དགྲ་འདུལ་སོགས་རྫོང་རིམ་པའི་འགོ་ཁྲིད་བྱེད་སྒོ་ནང་ཞུགས་པ་རེད། བྱེད་སྒོ་དེ་དཔྱིད་ཀྱི་དཔལ་ཡོན་ཞེས་པའི་ཞབས་བྲོ་ཁྲོད་སྤྲོ་སེམས་འཁོལ་བའི་ངང་འགོ་ཚུགས་པ་རེད། བརྙན་ལམ་འགྲེམས་སྟོན་གྱི་ལྷུ་ཚིགས་སུ་ཞིང་བྲན་ཁག་གིས་ཐུན་མོང་མ་ཡིན་པའི་ཡུལ་ལྗོངས་དང་འཚོ་བའི་རྣམ་པ་སྣ་ཚོགས་འགྲེམས་སྟོན་བྱས་པ་དང་། མགྲིན་ཚབ་གཏམ་བཤད་ཀྱི་ལྷུ་ཚིགས་སུ་བདམས་ཐོན་པ་ཚོས་ལྷག་བསམ་ཟོལ་མེད་ཀྱི་སྐད་ཆ་ཐོག་ནས་གྲོང་གསེབ་ཀྱི་གཏམ་རྒྱུད་བརྗོད་པའམ་ཡང་ན་རིག་གནས་ཀྱི་རྒྱུན་འཛིན་བརྟན་སྲུང་བྱེད་པ། ཡང་ན་གྲོང་གསེབ་འཕེལ་རྒྱས་ཀྱི་འཕོ་འགྱུར་སྐོར་བཤད་པ་རེད། ཚང་མས་ཕ་ཡུལ་ལ་བཅངས་པའི་བརྩེ་དུང་ཟབ་མོ་མཚོན་ཡོད། འཁྲབ་སྟོན་གྱི་ལྷུ་ཚིགས་ནང་དཔུང་ཁག་17གྱིས་སོ་སོའི་ལེགས་ཆ་འགྲེམས་སྟོན་བྱས་ནས་འབའ་ཐང་གྲོང་གསེབ་རིག་གནས་ཀྱི་སྙིང་བཅུད་ཚང་མ་ལ་མངོན་པ་བྱས། གཞན་ཡང་འབའ་ཐང་རྫོང་མི་དམངས་སློབ་ཆུང་གིས་ཁྲིད་ཡོང་བའི་ཞབས་བྲོ་བྱིས་པའི་ལྷ་མོའི་ཟློས་གར་དང་། སྲིད་གཞུང་སློབ་ཆུང་གི་བྱིས་པ་ཚོས་འཁྲབ་སྟོན་བྱས་པའི་རྒྱུན་འཛིན། དེ་བཞིན་བྱིས་པའི་སྒྲ་དབྱངས་ཚོགས་པའི་ཕ་ཡུལ་སྐྱིད་པོ་ལེན་ཚུལ་སོགས་ལྟེ་བའི་ནང་བཅུག་ནས་འགྲན་བསྡུར་འཁྲབ་སྟོན་ལ་བཀྲག་མདངས་དེ་བས་མང་བ་སྣོན་ཡོད་པ་རེད། ཆེད་ལས་ཤེས་ལྡན་པ་ལས་གྲུབ་པའི་བྱིས་གཞས་ཚོགས་པས་བྱིས་གཞས་གནས་སྤོ་བྱས་པ་བརྒྱུད། བྱ་ཁྱུང་གྲོང་རྡལ་དང་མོ་ཏོ་ཤང་། རྡོ་གཞུང་ཤང་བཅས་ཀྱི་མགྲིན་ཚབ་པ་ལ་གྲོང་གསེབ་ཀྱི་མགྲིན་ཚབ་པའི་གཟི་བརྗིད་མཚན་སྙན་ཐོབ་པ་དང་། སྤོ་མི་ཤང་གིས་ད་ཐེངས་འགྲན་བསྡུར་གྱི་བྱ་དགའ་ཨང་དང་པོ་ཐོབ་པ་དང་། མོ་ཏོ་ཤང་དང་སུམ་མདོ་ཤང་གིས་བྱ་དགའ་ཨང་གཉིས་པ་ཐོབ། བྱ་ཁྱུང་གྲོང་རྡལ་དང་རྡོ་གཞུང་ཤང་། གླ་བ་ཤང་བཅས་ཀྱིས་བྱ་དགའ་ཨང་གསུམ་པ་ཐོབ། དེ་མིན་ཤང་དང་གྲོང་རྡལ་ཁག་གིས་ཕུལ་བྱུང་བྱ་དགའ་ཐོབ་པ་རེད། འབའ་ཐང་རྫོང་གིས་ཐོག་མཐའ་བར་གསུམ་དུ་སྤྱི་ཁྱབ་ཧྲུའུ་ཅི་ཞི་ཅིན་ཕིང་གིས་གྲོང་གསེབ་དར་རྒྱས་གཏོང་བའི་ཕྱི་ཡི་རྣམ་པ་མཛེས་བཟོ་དང་ནང་ངོས་ཀྱི་རྣམ་ཤེས་ཀྱང་བཟོ་སྐྲུན་སྐོར་གྱི་མཛུབ་སྟོན་གལ་ཆེན་བློ་ལ་བརྟན་པོ་བཞག་ནས། རིག་གནས་དར་རྒྱས་གཏོང་རྒྱུ་དེ་གྲོང་གསེབ་དར་རྒྱས་གཏོང་བའི་རྩ་བ་དང་རྨང་གཞི་དུ་བརྩི་བ་རེད། ད་ཐེངས་ཀྱི་འགྲན་བསྡུར་འཁྲབ་སྟོན་ནི་གནའ་བོའི་འབའ་གཞས་ཀྱི་ཚད་གཞི་གསར་པ་དང་བཙན་རྒྱལ་གྱི་ཞིང་ལས་རིག་གནས་ཀྱི་དུས་རབས་ཚན་རྩལ་དེ་ལྟེ་བའི་ནང་དུ་འདྲེས་ནས། འབའ་ཐང་གྲོང་གསེབ་ཀྱི་མཛེས་ཚད་དང་ནང་དོན་གཉིས་ཀར་ལྡན་པའི་གསོན་ཉམས་ལྡན་པའི་ཆ་འཕྲིན་ཞིག་ཏུ་གྱུར་ཡོད། མ་འོངས་པར་འབའ་ཐང་རྫོང་གིས་མུ་མཐུད་དུ་རིག་གནས་འབྲེལ་ཐག་ཏུ་བརྩིས་ནས། གྲོང་གསེབ་འཕེལ་རྒྱས་ཀྱི་ནང་ཤེད་སྒུལ་ཤུགས་སྐུལ་སློང་བྱས་ཏེ། གྲོང་གསེབ་དར་རྒྱས་ཀྱི་འབའ་ཐང་གི་ལེའུ་མུ་མཐུད་འབྲི་རྒྱུ་རེད། གོང་གི་གསར་འགྱུར་ནི་ངེད་བརྙན་འཕྲིན་ཁང་ནས་སྤེལ། གཟིགས་མོ་བ་རྣམ་པ། དེ་ལས་མང་བའི་གསར་འགྱུར་ལ་གཟིགས་བསམ་ན། སྐུ་ཉིད་ད་དུང་བརྙན་ཤེལ་འོག་གི་ཨང་ཞུ་བརྒྱུད་ནས་ང་ཚོ་ལ་དོ་སྣང་བྱ་ཆོག་དེ་རིང་གི་གསར་འགྱུར་འདི་ནས་གཏོང་ཚར་སོང་། ཚང་མས་གཟིགས་པར་བཀའ་དྲིན་ཆེ། ང་ཚོ་ཐེངས་རྗེས་མའི་ལེ་ཚན་དུ་སླར་ཡང་མཇལ། ད་ཚང་མ་བདེ་མོ།